རྣམ་པ་ཚོ་སྐུ་ཁམས་བཟང་། ང་ལས་རིམ་དེ་གཙོ་གཉེར་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། ད་ལྟ་VOA་ཨ་རི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་དུ་བོད་ཀྱི་སྐད་བརྡ་སྤྲོད་ལ་ཡང་གསར་གཏོད་ཀྱི་འགྱུར་བ་གཏོང་དགོས་པའི་དགོངས་འཆར་སྐོར་ལ་ཡང་སྨྲ་སྒོ་ལྡེ་མིག་ཅེས་པའི་ཕྱག་དེབ་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་སྨྲ་སྒོའི་ལྡེ་མིག་ཅེས་པའི་བརྡ་སྤྲོད་གསར་གཏོད་ཀྱི་འགྱུར་བ་གཏོང་དགོས་པའི་ཕྱག་དེབ་རྩོམ་སྒྲིག་གནང་མཁན་སྐུའི་གསུང་སྒྱུར་མཁས་དབང་ཐུབ་བསྟན་སྦྱིན་པ་ལགས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། དངོས་གཞིའི་བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་གསར་འགྱུར་ཕྱོགས་སྒྲིག་ཞུ་བའི་ལེ་ཚན་དེ་གཟིགས་གནང་རོགས། ལས་རིམ་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་རེས་གཟའ་ལྷག་པའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་སྤྱི་མཐུན་གྱི་ནང་ལ་ཆིབས་བསྒྱུར་གནང་བའི་གནས་ཚུལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཏེ་ལོ་ངོ་22་འཁོར་བའི་དྲན་གསོ་དང་། རྒྱལ་སྤྱིའི་བོད་ཀྱི་སྐད་ཡིག་ཚོགས་ཆེན་ཐེངས་གསུམ་པ་དེ་སྐོང་ཚོགས་གནང་བའི་སྐོར་དང་། ད་ག་ནང་བཞིན་བོད་ཀྱི་གླུ་དབྱངས་རོལ་ཚོགས་དང་རྒྱལ་སྤྱིའི་གསར་འགྱུར་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་སྤྱི་མཐུན་གྱི་ནང་ལ་ཆིབས་བསྒྱུར་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེས་མཐོའི་གུས་བཀུར་དང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་འགྱུར་བ་མེད་པ་བྱེད་མཁན་རྒྱལ་ཁབ་འདིའི་དབུ་ཁྲིད་དང་གཞུང་འབྲེལ་མི་སྣ་ཁག་དང་མཇལ་འཕྲད་གནང་བ་དང་། ད་ག་ནང་བཞིན་མང་ཚོགས་ལ་བཀའ་སློབ་སོགས་ཀྱི་མཛད་འཕྲིན་བསྐྱངས་གནང་བའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གཟིགས་རོགས་གནང་། དེ་ཡང་དབུས་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་སྤྱི་མཐུན་གྱི་སྲིད་འཛིན་ཟུར་པ་དང་། ཁོང་གི་2000་ཐམ་པའི་གླེང་སྟེགས་ཐེབས་རྩ་ཁང་གི་གདན་ཞུ་གསོལ་འདེབས་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཕྱི་ཟླ་12་པའི་ཚེས་10འི་ཉིན་མོ་རྒྱལ་ས་པྲེག་ཏུ་ཞབས་སོར་འཁོད་ནས། ཡུལ་འདིའི་ནང་ལ་ཉིན་མ་གསུམ་གྱི་མཛད་འཕྲིན་ཁག་དབུ་འཛུགས་གནང་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅེཀ་སྤྱི་མཐུན་གྱི་རྒྱལ་ས་པྲེག་གི་ནང་ལ་ཞབས་སོར་འཁོད་མ་ཐག་སྲིད་འཛིན་ཟུར་པ་སྐུ་ཞབས་ཝ་ཁ་ལབ་ཧེ་ཝེལ་མཆོག་དང་མཇལ་འཕྲད་གནང་ནས། དབུ་ཁྲིད་རྣམ་གཉིས་ད་རེས་བསྐྱར་དུ་ཞལ་འཛོམས་བྱུང་བར་དགྱེས་ཚོར་ཆེན་པོ་དང་འབྲེལ་ཆུ་ཚོད་1་ཙམ་རིང་ལ་བཀའ་མོལ་གནང་ཡོད་པ་རེད། སྐུ་ཞབས་ཝ་ཁ་ལབ་ཧེ་ཝེལ་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་འདི་བཞིན་1989་ལོ་ལ་དམར་པོའི་རིང་ལུགས་ལ་ངོ་རྒོལ་གྱི་གསར་བརྗེ་ཆེན་པོ་བྱུང་སྟེ། མཐའ་མ་དམངས་གཙོའི་ལམ་ལུགས་ཀྱི་རྒྱལ་ཁབ་ཞིག་ཏུ་གྱུར་པའི་རྗེས་སུ་སྲིད་འཛིན་དང་པོ་དེ་གནང་ཡོད་པ་དང་། ཁོང་ནི་༸གོང་ས་མཆོག་ལ་དད་གུས་ཅན་དང་། བོད་དོན་གྱི་ཐོག་ལ་དམིགས་བསལ་གྱི་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་ཞབས་སུ་ལྷན་བཅར་སུད་སི་བོད་གཞུང་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས་ཀྱིས་གསུངས་དོན། ཝ་ཁ་ལབ་ཧེ་ཝེལ་ང་ཚོའི་བོད་དོན་ཐོག་ལ་དངོས་གནས་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཁོ་རང་ཕྱི་ལོ་1990་ཐམ་པའི་ལོར་སྐྱབས་མགོན་རིན་པོ་ཆེ་གཞུང་འབྲེལ་གདན་ཞུ་ཕུལ་ནས་དེ་ཆིབས་བསྒྱུར་གནང་བ་རེད། དེའི་རྗེས་ལ་ལོ་ད་ག་རང་ཨ་མི་རི་ཀའི་ཕོ་བྲང་དཀར་པོ་ནང་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་། འདི་ནས་དབྱིན་ཇི། འཇར་མ་ནི། རྒྱལ་ཁབ་མང་པོ་ཅིག་གི་གཞུང་འབྲེལ་སྲིད་བློན། སྲིད་འཛིན། ཕྱི་སྲིད་བློན་བརྒྱུད་ནས་སྐྱབས་མགོན་རིན་པོ་ཆེ་མཇལ་འདུག་མང་ཆེན་པོ་རེད། ཡང་དེའི་ཉིན་མོ་ཅེཀ་སྤྱི་མཐུན་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཁེ་རལ་ཤུ་ཝར་ཙན་ཛན་བྷག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེད་མངགས་མཇལ་ཞུར་བཅར་ཡོད་པ་རེད། དེ་ཡང་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས་ཀྱིས་མཇལ་འཕྲད་འདིའི་སྐོར་ལ་གསུངས་གསལ། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་ཁཱལ་ཤུ་ཝར་ཙན་བྷག་ཁོ་རང་ད་རེས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ཚུར་ཧོ་ཊེལ་མགྲོན་ཁང་ལ་ཚུར་མཇལ་ཁ་བཅར་གནང་སོང་། ཁོ་རང་ནས་སྐྱབས་མགོན་རིན་པོ་ཆེ་ལ་ག་རེ་ཞུས་སོང་ཟེར་ན། ངའི་ངོས་ནས་༸གོང་ས་མཆོག་ལ་རོགས་པ་ཞུ་དགོས་ག་རེ་ཡོད་ན་བཀའ་གནང་རོགས་གནང་། སྐུ་མདུན་ནས་ག་རེ་བཀའ་གནང་སོང་ཟེར་ན། བོད་ནང་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་ཡོད་ཙང་། གཞུང་ཡིན་ནའི་རེད། ད་ག་ནང་བཞིན་གྲོས་ཚོགས་ནས་བོད་ནང་ལ་གནད་དོན་ངོ་མ་ག་རེ་ཡོད་མེད་ཞིབ་འཇུག་ཚོགས་ཆུང་བཏང་ཐུབ་པ་ཡིན་ན་ཞེ་པོ་ཐུགས་ཕན་གསོས་ས་རེད། བོད་ནང་ལ་བོད་མི་ཚོས་དངོས་གནས་ཕྱིའི་གཞུང་དང་གྲོས་ཚོགས་ནས་རྒྱབ་སྐྱོར་གནང་དགོས་པའི་གི་ཚོར་བ་བྱུང་གི་རེད། ད་ག་ནང་བཞིན་ཁོ་རང་ཚོ་ཕེབས་མཁན་ཚོ་ཡིན་ནའི་དངོས་གནས་བོད་ནང་ལ་གནས་ཚུལ་ངོ་མ་ག་རེ་ཤེས་ཅིག་མཐོང་གི་རེད་བཀའ་གནང་སོང་། དེ་ནས་ཕྱི་ཚེས་11་གི་ཉིན་མོ་2000་ཐམ་པའི་གླེང་སྟེགས་ཐེབས་རྩ་ཁང་གི་གོ་སྒྲིག་གི་འོག་ལ། རྒྱལ་ས་པྲེག་གི་ནང་ལ་ཅཱར་ལས་གཙུག་ལག་སློབ་གྲྭ་ཆེན་མོའི་ཚོགས་ཁང་ཆེན་མོའི་ནང་། མཁས་དབང་མི་སྣ་ཁག་དང་སློབ་ཕྲུག་བརྒྱ་ཕྲག་འགའ་ཞིག་འདུ་འཛོམས་ཀྱི་ཐོག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤི་ཡའི་ནང་ལ་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་སྟེ། ང་ཚོ་འཛམ་གླིང་འདིའི་མི་འབོར་ཐེར་འབུམ་བདུན་འདི་ནི་ས་གོ་ལའི་ཁྱིམ་ཚང་གཅིག་གི་ནང་མི་རེད། གོ་ལ་འདི་འཚོ་གནས་ཐུབ་མིན་འདི་ནི་ང་ཚོར་རག་ལས་པར་བརྟེན། ང་ཚོས་གཞན་ཕན་གྱི་ཕན་སེམས་ཐོག་ནས་གོ་ལ་འདིའི་ནང་གི་དཀའ་ངལ་དེ་དག་སེལ་ཐབས་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། ཡང་དེའི་ཕྱི་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀའ་རྙོག་ཅན་གྱི་འཛམ་གླིང་གི་ནང་ལ་ཞི་བདེ་འཚོལ་སྒྲུབ་ཀྱི་བརྗོད་གཞིའི་ཐོག་བཀའ་སློབ་གནང་སྐབས། གཙོ་བོ་༸གོང་ས་མཆོག་གང་ཉིད་ཀྱི་སྐུ་ཚེའི་ཡུན་རིང་རྩ་འཛིན་དགོངས་གཞི་སྒྲུབ་བྱེད་གསུམ་གྱི་སྐོར་ལ་གསུངས་ཏེ། ཆོས་ལུགས་རིས་མེད་ཀྱི་མིའི་ཡ་རབས་བཟང་སྤྱོད་ཀྱི་རིན་ཐང་དེ་ནི་ཐོག་མར་གཞི་རིམ་སློབ་གྲྭའི་དུས་ནས་འགོ་འཛུགས་བྱེད་དགོས་ཅེས་དང་། བདེ་སྐྱིད་ཀྱི་འབྱུང་ཁུངས་མཐར་ཐུག་དེ་ནི་སེམས་ཞི་ཞིང་དུལ་བ་དང་གཞན་ཕན་སྙིང་རྗེ་སེམས་བཟང་གི་ཐོག་ནས་བདེ་སྐྱིད་སྒྲུབ་དགོས་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། ཉེ་ཆར་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོངས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ཏེ་ལོ་ངོ་22་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་ཆབས་ཅིག་དེ་ཉིན་མོ་དེར་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཞི་བདེ་དང་བོད་འབངས་སྐྱེ་འགྲོ་ཀུན་གྱི་ཕན་བདེའི་སླད་ལ་མཛད་འཕྲིན་རླབས་ཆེན་བསྐྱངས་གནང་བ་དེ་དག་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་ཆབས་ཅིག་བོད་ཀྱི་ནང་ལ་བོད་མིའི་ཛ་དྲག་གི་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་བྱེད་པའི་དུས་སྐབས་ཤིག་ཀྱང་ཆགས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་12པའི་ཚེས་10རེས་གཟའ་སྤེན་པའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་པ་ཆེན་པོ་མཆོག་དང་བཀའ་བློན་ཁྲི་པ་མཆོག་སྤྱི་འཐུས་ཚོགས་གཞོན་གཙོས་པའི་བཀའ་བློན་གཞུང་ཞབས་མི་སྣ་རིམ་པ་དང་དེ་བཞིན་ས་གནས་སེར་སྐྱ་མང་ཚོགས་འདུ་འཛོམས་ཀྱི་ཐོག་ནས། འཛམ་གླིང་གི་ནང་ལ་སྙན་གྲགས་ཅན་ནོ་བེལ་ཞི་བདེའི་གཟེངས་རྟགས་ལྷན་ཚོགས་ཀྱིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་བོད་མིའི་རང་དབང་བསྐྱར་གསོའི་རྩ་དོན་དེ་འཚེ་མེད་ཞི་བའི་ཐབས་ལམ་གྱི་སྒོ་ནས་རྩོད་ལེན་གནང་བའི་མཛད་འཕྲིན་ལ་ཆེ་བསྟོད་ངོས་འཛིན་གྱིས། 1989ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་འབུལ་ལམ་ཞུས་ཏེ་ལོ་ངོ་22འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། ཡང་ཕྱི་ཚེས་10ཉིན་མོ་དེ་ནི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་སྲུང་བརྩི་ཞུས་པའི་ཉིན་མོ་དེ་ཡང་ཡིན་པ་དང་། བཀའ་བློན་ཁྲི་པ་མཆོག་གིས་བོད་ཀྱི་ནང་དེང་སྐབས་ཡང་བོད་མི་རྣམས་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་བྲལ་བའི་དཀའ་སྡུག་གནས་སྟངས་འདིའི་རྒྱུ་རྐྱེན་ཇི་ཡིན་དྲན་གསོ་གནང་གསལ། དེ་རིང་ནི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡང་ཡིན་སྟབས། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་གནང་ནས་མི་ལོ་60བརྒལ་ཡང་། བློ་ཕམ་པ་ཞིག་ལ། བོད་ནང་ལ་ལོ་རེ་བཞིན་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་ནི། གཙོ་བོ་རྒྱ་ནག་གིས་བོད་བཙན་བཟུང་བྱས་པ་དང་། ཁྱད་པར་2008ལོ་ཡི་ཞི་བའི་གྱེན་ལངས་རྗེས་དྲག་གནོན་བྱེད་ཤུགས་ཆེ་རུ་བཏང་བའི་དབང་གིས་བྱུང་ཡོད། དེ་ཡང་1989ལོར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་འབུལ་ལམ་ཞུས་པ་དེ་ནི་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་གྱི་ནང་ལ་ལོ་རྒྱུས་ཀྱི་ཁ་ཕྱོགས་བསྒྱུར་བའི་དུས་མཚམས་གལ་ཆེན་ཞིག་ཏུ་གྱུར་ཡོད་པ་ནི་གདོན་མི་ཟ་ཞིང་། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བའི་ཐབས་ལམ་གྱི་སྒོ་ནས་བོད་མིའི་རང་དབང་གི་རྩ་དོན་སྒྲུབ་ཐབས་འདི་ཡང་གཙོ་བོ་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་བྱམས་སྙིང་རྗེ་དང་གཞན་ཕན་གྱི་སེམས་བཟང་དང་བཟོད་སྒོམ་བཅས་རྩ་ཆེའི་རིན་ཐང་དེ་དག་གཞིར་འཛིན་པ་ཞིག་ཡིན་པ་དེ་ལ་འཛམ་གླིང་ཡོངས་ཀྱིས་ཆེ་མཐོང་བརྩི་བཀུར་དང་རྩ་ཆེར་ངོས་འཛིན་དང་འབྲེལ། རྒྱལ་སྤྱིའི་སྲིད་གཞུང་ཁག་དང་དབུ་ཁྲིད་མི་སྣ་ཁག་རིག་གནས་མཁས་དབང་དང་རྒྱ་ཆེ་མང་ཚོགས་བཅས་ཀྱིས་བོད་དོན་གྱི་ཐོག་ལ་སེམས་ཁུར་དེ་བས་ཆེ་བཞིན་རྒྱབ་སྐྱོར་གྱི་རྦ་རླབས་ཤིག་འཕྱུར་བཞིན་པ་དེ་ནི་མགོན་པོ་མཆོག་གི་རླབས་ཆེན་མཛད་འཕྲིན་དེ་དག་གི་མཐུ་ནུས་ལ་བརྟེན་ནས་ཡིན་པར་བོད་འབངས་སྐྱེ་འགྲོ་ཀུན་གྱིས་དུས་དྲན་གྱི་ཉིན་མོ་དེར་ལྷག་བསམ་རྣམ་དག་གི་སྒོ་ནས་བཀའ་དྲིན་རྗེས་དྲན་ཞུ་བ་དང་། མགོན་པོ་མཆོག་གི་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་འགྲུབ་རྒྱུར་རེ་བ་དང་སྨོན་ལམ་ཞུ་བའི་དུས་སྐབས་གལ་ཆེན་ཞིག་ཀྱང་ཆགས་ཡོད་པ་རེད། ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་ཁོ་ལོམ་པི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་བོད་ཀྱི་སྐད་ཡིག་གི་ཐོག་ལ་གྲོས་གླེང་ཚོགས་འདུ་ཐེངས་གསུམ་པ་དེ་དེ་རིང་མཇུག་སྒྲིལ་གནང་གི་ཡོད་པ་དང་། ཚོགས་འདུ་འདིའི་ནང་ལ་བོད་ཕྱི་ནང་གཉིས་ཀྱི་སྐད་ཡིག་རིག་གནས་མཁས་པ་70ལྷག་ཙམ་ཞིག་གིས་སྐད་ཡིག་དང་འབྲེལ་བའི་གནད་དོན་མང་དག་ཞིག་གི་ཐོག་ལ་གྲོས་གླེང་གཟབ་རྒྱས་གནང་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་པད་མ་རྡོ་རྗེ་ལགས་ཀྱིས་ཚོགས་འདུར་ཕེབས་ཏེ་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བོད་ཕྱི་ནང་གཉིས་ཀྱི་བོད་རིགས་མཁས་པ་དང་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་ཡོད་པའི་བོད་རིག་པ་ཆེད་མཁས་པ། ད་རུང་རྒྱ་རིགས་དང་སོག་པོ་སོགས་སྐད་ཡིག་རིག་པ་ལ་ཉམས་ཞིབ་གནང་མཁན་70ཙམ་གྱིས་ཁོ་ལོམ་པི་ཡ་སློབ་གྲྭ་ཆེན་མོའི་ནང་དུ་ཉིན་དྲུག་གི་རིང་ཉམས་ཞིབ་ཀྱི་མཇུག་འབྲས་བརྗེ་རེས་དང་གོ་བསྡུར་གཏིང་ཟབ་བྱས་ཡོད་པ་རེད། དེ་ཡང་ཀུན་ཕན་ཐེབས་རྩ་ཚོགས་པ་དང་ཞང་ཞུང་སློབ་གཉེར་ཁང་། བོད་ཀྱི་ནང་བསྟན་དཔེ་ཚོགས་ལྟེ་གནས། ཁོ་ལོམ་པི་ཡ་སློབ་གྲྭ་ཆེན་མོ་བཅས་ཀྱིས་མཉམ་དུ་གོ་སྒྲིག་བྱས་ཏེ། བོད་ནང་ལོགས་ནས་ཆེད་ལས་མཁས་པ་40ཙམ་ཆེད་དུ་གདན་འདྲེན་བྱས་ཡོད་པ་རེད། མཁས་པ་རྣམས་ཀྱིས་ཉིན་དྲུག་གི་རིང་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་པའི་ཁྱབ་ཁོངས་རྒྱ་ཆེ་རུ་གཏོང་བའི་ཐབས་ལམ་དང་། སྐད་བརྡ་རིག་པའི་གཞུང་ལུགས་ཀྱི་སྒྲོམ་གཞིའི་ཐོག་ནས་སྐད་ཡིག་ཕན་ཚུན་བར་གྱི་ཤུགས་རྐྱེན་བྱེད་པ། བོད་སྐད་སྤྱོད་མཁན་གྱི་ཡུལ་གྲུ་སྤྱི་ལ་བེད་སྤྱོད་བྱེད་པའི་ཐ་སྙད་གསར་པ་ཁག་གཅིག་གྱུར་བཟོ་བའི་བྱ་བའི་བརྒྱུད་རིམ། ཚན་རིག་ལག་རྩལ་གསར་པའི་སྐོར། བོད་ཀྱི་དཔེ་རྙིང་སྲུང་སྐྱོབ་ཀྱི་ཐབས་ཤེས་ལེགས་པ་རྣམས་དམིགས་འདོན་བྱེད་པ། བོད་ཡིག་ཕ་སྐད་མ་ཡིན་པ་ཚོར་སློབ་ཁྲིད་བྱེད་སྟངས་དང་བོད་ཡིག་བོད་མི་ལ་སློབ་ཁྲིད་བྱེད་པ། བོད་ཀྱི་རྩོམ་ཡིག་གི་ད་ལྟའི་ཁ་ཕྱོགས་དང་ཁྲིད་ཐབས། རྩོམ་སྒྲིག་ཐད་ཀྱི་མཚོན་རྟགས་དང་མ་ལག་གཏན་འབེབས། ཚིག་མཛོད་རྩོམ་སྒྲིག་བྱེད་སྐབས་འཕྲད་པའི་དཀའ་ངལ་ལ་གདོང་ལེན་བྱེད་ཚུལ། དྲ་རྒྱའི་ཐོག་ནས་འཚོལ་ཞིབ་བྱེད་ཐུབ་པའི་ཚིག་མཛོད་གསར་བཟོ་དང་འབྲེལ་བའི་ཚན་རིག་ལག་རྩལ་གསར་པའི་སྐོར། བོད་ཀྱི་བརྡ་སྤྲོད་ཀྱི་གཞུང་ལུགས་ལ་ཁ་གསབ་བྱ་དགོས་ཇི་ཡོད་བཅས་ཀྱི་ཐད་ནས་བགྲོ་གླེང་གནང་བཞིན་པ་རེད། ཚོགས་འདུ་འདི་གི་སྟེང་གི་གཏམ་བཤད་དང་བགྲོ་གླེང་མང་པོ་ནི་དབྱིན་ཇི་དང་བོད་སྐད། རྒྱ་སྐད་གསུམ་ཆའི་སྟེང་དུས་མཉམ་དུ་སྐད་སྒྱུར་བྱས་ཡོད་པ་དང་། དྲ་རྒྱའི་ལམ་ནས་ཀྱང་དུས་ཐོག་ཏུ་ལྟ་ཐུབ་པ་བཟོས་ཏེ། དོ་སྣང་ཅན་དག་འཛམ་གླིང་ག་ས་གང་རུང་ནས་ཚོགས་འདུ་ལ་ཟུར་ཞུགས་བྱེད་ཐུབ་ཀྱི་ཡོད། རྒྱལ་སྤྱིའི་བོད་ཀྱི་སྐད་ཡིག་ཚོགས་ཆེན་ཐེངས་གསུམ་པ་དེ་ནི་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུ་རྟེན་གཞི་བྱས་ཡོད་པའི་ཁོ་ལོམ་པི་ཡ་སློབ་གྲྭ་ཆེན་མོ་ནང་དུ་ད་ལྟ་འཚོགས་བཞིན་པ་དང་། བོད་ཕྱི་ནང་གཉིས་ནས་ཕེབས་པའི་མཁས་པ་70ལྷག་གིས་བགྲོ་གླེང་ལྷུག་པོ་གནང་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་ཁོ་ལོམ་པི་ཡ་སློབ་གྲྭ་ཆེན་མོ་ནང་ནས་གནས་ཚུལ་སྤེལ་བ་ཡིན། ཡང་ད་རེས་རྒྱལ་སྤྱིའི་བོད་ཀྱི་སྐད་ཡིག་ཚོགས་འདུ་དེ་དང་དུས་མཉམ་དུ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ། སྐད་ཡིག་ནི་གླུ་དབྱངས་ཡིན་ཞེས་པའི་འགོ་བརྗོད་ཀྱི་འོག་ལ་བོད་ཕྱི་ནང་གཉིས་ཀྱི་གླུ་དབྱངས་རོལ་ཚོགས་སྒྱུ་རྩལ་པ་ཁག་ཅིག་གིས་རོལ་ཚོགས་ཤིག་གོ་སྒྲིག་གནང་ཡོད་པ་འདིའི་སྐོར་ལ་འདི་གའི་ལས་བྱེད་བསྟན་འཛིན་ནོར་དབྱངས་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། སྤྱིར་བཏང་ནས་བོད་ནང་གི་སྒྱུ་རྩལ་བ་ཕྱིའི་རྒྱལ་ཁབ་ཁག་ཏུ་འཁྲབ་སྟོན་གནང་གར་ཕེབས་ཡ་ཧ་ཅང་དཀོན་པོ་ཡིན་པ་རེད། ཡིན་ན་ཡང་ད་རེས་ནི་དམིགས་བསལ་གྱི་ཉིན་མ་ཆགས་ཀྱི་འདུག་དོ་དགོང་ནིའུ་ཡོག་གི་ཀོ་ལོམ་པི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ཚོགས་ཁང་ནང་ལ་བོད་ཕྱི་ནང་གཉིས་ཀྱི་སྒྱུ་རྩལ་བ་མཉམ་རུབ་ཐོག་གི་འཁྲབ་སྟོན་ཅིག་གོ་སྒྲིག་ཞུས་འདུག་དོ་དགོང་གི་འཁྲབ་སྟོན་ལ་གཟིགས་མཁན་ནིའུ་ཡོག་ས་ཁུལ་ཙམ་མིན་པར་ས་གནས་གང་ས་ནས་བོད་མི་མང་པོ་ཕེབས་འདུག་ནིའུ་ཡོག་འདི་གར་བཞུགས་མཁན་གྱི་བོད་མི་བློ་བཟང་ཚེ་རིང་ལགས་ཀྱིས། པད་ཚེ་ལགས་ཀྱི་ཨ་ནི་གཞས་དང་ཨ་མ་རྗེ་བཙུན་པད་མ་དང་ཁོང་གི་འཁྲུངས་སྐར་དང་ཚང་མ་དངོས་གནས་དྲང་གནས་ཀྱི་ཉོས་པ་ཡིན་ན་སོ་སོ་གཅེས་པོ་དང་ད་དཔེ་ཆ་བཞག་ན་ག་ལ་ད་ཐུན་མོང་མ་ཡིན་པ་སྒྱུ་རྩལ་དཔེ་མཁས་པ་དེ་འདྲ་རེད། པད་ཚེ་ལགས་ནི་ཚང་ལྷ་མོ་ཡིན་ན་ཨ་ནི་ང་ཚོ་བོད་ཀྱི་ཁོ་རང་དང་སྐད་ཀྱི་ཐོག་ལ་དངོས་གནས་དྲང་གནས་བོད་ཀྱི་སྐད་ཡིག་ཐོག་ལ་སེམས་ཤུགས་ཡོད་པ་དང་དངོས་གནས་དྲང་གནས་ཤུགས་རྒྱག་ཐུབ་མཁན་ཨ་ནི་བོད་ཀྱི་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཐེབས་ཐུབ་མཁན་གྱི་གླུ་མོ་སྐད་གྲགས་ཆེན་པོ་ཅིག་རེད་བསམ་གྱི་ཡོད། ང་རང་ཡིན་ན་ད་འདི་བསམ་གྱི་ཡོད། ཨ་ནི་དེ་འདྲ་རྒྱབ་སྐྱོར་དང་ད་ལྟ་ཨ་ནི་ཞུ་ཉན་སང་འགྲོ་ཡ་ཡིན། ད་རིང་གཞས་སྣ་འཁྲབ་སྟོན་གནང་མཁན་བོད་ནང་གི་ཁམས་བྲག་འགོ་ནས་ཡིན་པའི་གཞས་མ་གྲགས་ཅན་ཚངས་པ་ལྷ་མོ་ལགས་དང་གསེར་རྟ་ནས་ཡིན་པའི་བོད་ཀྱི་སྲོལ་རྒྱུན་གྱི་འབྲོག་གླུ་ལེན་མཁན་གཞས་མ་སྐྱིད་འཇམ་ལགས། དེ་བཞིན་ཨ་རི་ཁ་ལི་ཧྥོར་ནི་ཡ་ནས་ཡིན་པའི་གཞས་པ་པད་ཚེ་ལགས་བཅས་གདན་འདྲེན་ཞུས་འདུག་གཞས་མ་ཚངས་པ་ལྷ་མོ་ལགས་ཀྱིས་བོད་མིའི་བླ་སྲོག་ཞེས་པའི་གཞས་བཏང་བ་དེ་ནི་བོད་ཀྱི་ས་ཁུལ་ཙམ་མིན་པར་ཕྱིའི་རྒྱལ་ཁབ་ནང་ལ་ཡོད་པའི་བོད་མི་ཚོས་དགའ་མོས་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་མངོན་གསལ་དོད་པོ་རེད་འདུག་མཚན་ཚོགས་འདི་སྒང་པ་བོད་ཀྱི་སྙན་དབྱངས་རོལ་ཚོགས་ཀྱིས་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད། དེ་རིང་གི་འཁྲབ་སྟོན་འདི་དེང་སྐབས་རྒྱལ་སྤྱིའི་བོད་ཀྱི་སྐད་ཡིག་བགྲོ་གླེང་ཚོགས་འདུ་ཐེངས་གསུམ་པ་འཚོགས་བཞིན་པ་དང་བསྟུན་ནས་གོ་སྒྲིག་གནང་བ་ཞིག་རེད་འདུག་གཞས་སྣ་འཁྲབ་སྟོན་པ་ཚོས་དེང་རབས་བོད་གཞས་ཀྱི་ཁྱད་ཆོས་ལྡན་པའི་གླུ་གཞས་སྣ་ཚོགས་ཤིག་བཏང་བ་དང་། གཞས་དེ་ཚོ་མི་རིགས་མཐུན་སྒྲིལ་དང་བོད་མིའི་ངོ་བོ་མཚོན་པ། དེ་བཞིན་བོད་ཀྱི་སྐད་ཡིག་སྲུང་སྐྱོབ་གལ་ཆེ་ཡིན་པའི་གཞས་སྣ་ཁག་རེད་འདུག་དོ་དགོང་གི་ཚོགས་ཁང་ནང་ལ་གཟིགས་མོ་བ་ཚོས་ཡིད་ཚིམ་པའི་རྣམ་འགྱུར་ཤུགས་ཆེ་ཐོན་པ་དང་འཁྲབ་སྟོན་འདི་ལ་བརྟེན་ནས་སེམས་འགུལ་ཆེན་པོ་ཐེབས་པའི་རྣམ་པ་གསལ་བོ་རེད་འདུག་ང་ཚོས་གཟིགས་མོ་བ་འགའ་ཤས་ལ་འཁྲབ་སྟོན་དེའི་སྐོར་ལ་བཀའ་འདྲི་ཞུས་པ་ཡིན། དེ་རིང་ལ་འདི་ཡང་བལ་ལས་ཚུན་ལ་ཅིག་གཞས་བཏང་མཁན་འདི་རེད་དུ་སླེབས་པ་དེ་ལ་དཔེ་མི་སྲིད་དགའ་བོ་བྱུང་སོང་། ད་ཨ་མེ་རི་ཀ་སླེབས་ནས་ཅིག་ཕ་ཡི་གཞས་ད་ལྟ་བར་དུ་ཞིག་ཞུ་ཅིག་ལྟ་ཡ་གོ་སྐབས་རག་མ་མྱོང་། དཔེ་ལྟད་མོ་ཆེན་པོ་འདུག་ཨ་ནི་འཁྲབ་སྟོན་དང་སྐད་རིགས་ཀྱི་ཐོག་ལ་དཔེ་ལྟད་མོ་ཡག་པོ། དཔེ་འདྲ་ཞིག་མི་མང་ཚང་མ་དཔེ་ཐུགས་སྤྲོ་བོ་བྱུང་སོང་། དཔེ་དགའ་བོ་བྱུང་། དམིགས་བསལ་ད་རིང་གི་འདི་སྐད་ཡིག་གི་ཚོགས་འདུ་ཆེན་པོ་འདིའི་སྒང་ལ་ཡ་བོད་ནང་ནས་མཁས་པ་དུ་མ་འདི་གས་ཕེབས་ཡོད་རེད། མཁས་པ་འདི་འདྲས་ཕེབས་པའི་སྒང་ལ་ཡ་ད་རིང་གི་གཞས་པ་དང་གཞས་མ་དེ་གས་སྐད་བཏང་བྱས་ང་རང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་གཞས་འདི་ཙམ་ཞིག་མ་ཡིན་པ། འདིའི་སྒང་ལ་ད་དུང་ང་རང་ཚོའི་དེང་དུས་ཀྱི་གཞས་ཡིན་ནའི་ལས་བོད་ཀྱི་སེམས་ཤུགས་ཡོད་མགྱོགས་ཀྱི་གཞས་འདི་འདྲས་མང་པོ་སླེབས་དུས་ཨ་ནི་འདི་ཡང་གཅིག་ནམ་རྒྱུན་དང་མ་འདྲ་འདྲ་བ་ཆགས་བསྡད་ཀྱི། གཞས་དེ་ཚོ་ཨ་ནི་དཔེ་ཡག་པོ་བྱུང་སོང་། ད་ཨ་ནི་ང་རང་གཞས་བཏང་མཁན་ཅིག་ཡིན་པ་ལ་ཨ་ནི་དེ་སླེབས་དུས་ཨ་ནི་དཔེ་སྐྱིད་པོ་བྱུང་སོང་། དེང་སང་དུས་ཀྱི་རྐྱེན་པས་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་འགྱུར་བ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ད་དོ་དགོང་གི་གསན་པའི་གཞས་འདི་ཚོ་ནས་བོད་པའི་སྲོལ་རྒྱུན་གྱི་སྐད་ཡིག་དང་རིག་གཞུང་ལ་མི་ཉམས་གོང་འཕེལ་དང་གཅེས་འཛིན་བྱེད་ཡ་གལ་ཆེན་པོ་ཡིན་པ་གསལ་སྟོན་བྱེད་ཀྱི་འདུག་ཨ་རིའི་རླུང་འཕྲིན་ཁང་གི་བསྟན་འཛིན་ནོར་དབྱངས་ནས། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་ཨི་རག་གི་སྲིད་བློན་སྐུ་ཞབས་ནོ་རི་ཨལ་མ་ལི་ཀི་རྣམ་གཉིས་ལྷན་འཛོམས་ཀྱི་ཐོག་ནས། ལོ་ངོ་9་ཙམ་སོང་བའི་ཨ་མི་རི་ཀས་ཨི་རག་གི་ནང་ལ་དམག་འཐབ་དེ་མཇུག་སྒྲིལ་བྱས་པའི་གསལ་བསྒྲགས་བྱས་ཡོད་ཀྱང་། ཨ་མི་རི་ཀའི་གཞུང་གིས་མུ་མཐུད་ནས་ཨི་རག་གི་སྲིད་དོན་དང་བདེ་འཇགས་ཀྱི་གནས་སྟངས་བརྟན་ལྷིང་ཡོང་ཐབས་སུ་རོགས་རམ་འགན་འཁུར་བྱེད་རྒྱུའི་ཁས་ལེན་ཡང་གནང་ཡོད་པ་རེད། ཨ་མི་རི་ཀའི་འཐབ་འཛིང་དམག་མི་དེ་དག་ཨི་རག་ནས་ཕྱིར་འཐེན་བྱེད་རྒྱུར་གཟའ་འཁོར་གསུམ་ཙམ་ལས་ལྷག་མེད་པ་དང་། ཨ་མི་རི་ཀས་ཨི་རག་གི་ཐོག་ལ་བཙན་འཛུལ་བྱས་ཏེ་ལོ་ངོ་9་ཙམ་སོང་བའི་དུས་མཚམས་འདིར། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་ཨི་རག་གི་སྲིད་བློན་ནོ་རི་ཨལ་མ་ལི་ཀི་རྣམ་གཉིས་ལྷན་འཛོམས་གནང་སྟེ། ཨ་མི་རི་ཀ་དང་ཨི་རག་གི་མ་འོངས་འབྲེལ་ལམ་གྱི་སྐོར་ལ་བཀའ་འཁྲོལ་གནང་ཡོད་པ་རེད། 2008་ཀྱི་ལོ་ལ་སྲིད་འཛིན་འོས་མིར་འགྲན་ཞུགས་གནང་བའི་སྐབས་ལ་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་རང་གི་སྔོན་གྱི་སྲིད་འཛིན་ཇོརྗ་ཌབ་ལུ་བུ་ཤ་གིས་འགོ་འཛུགས་བྱས་པའི་དམག་འཁྲུག་དེ་འགན་འཁུར་ལྡན་པའི་མཇུག་སྡོམ་ཞིག་བྱེད་རྒྱུ་ཁས་ལེན་གནང་ཡོད་པ་རེད། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་སྐུ་ཞབས་ཨོ་བྷ་མ་ཡིས་ཨི་རག་གི་སྲིད་བློན་ནོ་རི་ཨལ་མ་ལི་ཀི་དང་མཉམ་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གླེང་མོལ་གནང་སྐབས། 2008་ཀྱི་ལོ་ལ་ཁོང་གིས་ཁས་ལེན་གནང་བ་དེ་དག་ལག་ལེན་དོན་འཁྱོལ་བྱས་ཡོད་ཅེས་གསུངས་པ་དང་འབྲེལ། ཨི་རག་གི་སྲིད་དོན་དང་བདེ་འཇགས་བརྟན་ལྷིང་གནས་ཐབས་ཀྱི་ཐོག་ལ་ཨ་མི་རི་ཀའི་འགན་འཁུར་མུ་མཐུད་དང་ལེན་བྱ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། We've got an enormous investment of blood and treasure in Iraq. ང་ཚོས་ཨི་རག་གི་ནང་ལ་མི་སྲོག་གཉིས་ཀའི་འགྲོ་སོང་ཆེན་པོ་ཞིག་བཏང་ཟིན་ཡོད་རེད། ད་ཆ་ཨ་མི་རི་ཀའི་དཔུང་དམག་ཡོངས་རྫོགས་ཕྱིར་འཐེན་བྱེད་འགོ་ཚུགས་ཡོད་ཀྱང་། ཨི་རག་རྒྱལ་ཁབ་འདི་ལམ་ལྷོང་ཡོང་རྒྱུར་ཨ་མི་རི་ཀས་རོགས་རམ་རྒྱུན་སྲིང་བྱ་རྒྱུ་ཡིན། That our commitment to Iraq's success is going to be enduring. ཨི་རག་གི་སྲིད་བློན་སྐུ་ཞབས་ནོ་རི་ཨལ་མ་ལི་ཀི་ཡིས་ཨ་མི་རི་ཀས་ཨི་རག་ནས་ཕྱིར་འཐེན་བྱེད་རྒྱུ་འདི་ནི་ཡུལ་གཉིས་ཀྱི་བར་འབྲེལ་ལམ་གསར་པ་ཞིག་གི་དུས་རིམ་དང་པོ་དེ་རེད་ཅེས་གསུངས་ཡོད་པ་རེད། ولأننا أثبتنا نجاحا في الصفحة الأولى. ང་ཚོས་འཇིགས་སྐུལ་རིང་ལུགས་པ་དང་ཨལ་ཁ་ད་ཕམ་ཉེས་བཏང་བའི་ཐོག་ནས་དམིགས་ཡུལ་དང་པོ་འདིའི་ཐོག་ལ་ལམ་ལྷོང་བྱུང་ཡོད་པ་འདི་ནི་སུ་ཞིག་གིས་ཀྱང་སྔོན་དཔག་བྱེད་ཐུབ་ཀྱི་ཡོད་མ་རེད། ད་ཆ་ང་ཚོས་བདེ་སྲུང་འཐབ་ཇུས་ཀྱི་གྲོས་མཐུན་འདིའི་འོག་ལ་དུས་རིམ་གཉིས་པ་དེ་ལམ་ལྷོང་ཡོང་རྒྱུར་འབད་བརྩོན་བྱེད་དགོས་ཀྱི་རེད། ཨ་མི་རི་ཀའི་སྲིད་འཛིན་སྔ་མ་ཇོརྗ་ཌབ་ལུ་བུཤ་གི་བཀའ་ཁྱབ་ཀྱི་འོག་ལ་2003གྱི་ལོར་ཨི་རག་གི་ཐོག་ལ་བཙན་འཛུལ་དམག་འཐབ་འདི་བྱས་པ་ནས་བཟུང་ད་བར་ཨ་མི་རི་ཀའི་དམག་མི་4500ལྷག་ཙམ་ཞིག་འཐབ་རོལ་རྐྱེན་ལམ་དུ་ཕྱིན་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཨོ་བྷ་མ་དང་ཨི་རག་གི་སྲིད་བློན་ནོ་རི་ཨལ་མ་ལི་ཀི་རྣམ་གཉིས་ཀྱིས་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁོར་དུ་ཡོད་པའི་དམག་མིའི་དུར་ཁྲོད་ཀྱི་སར་མེ་ཏོག་གི་ཆུན་པོ་འཇོག་གནང་སྟེ། ཨི་རག་གི་དམག་འཐབ་འདིའི་ནང་ལ་ཚེ་སྲོག་ཤོར་བའི་ཨ་མི་རི་ཀའི་དམག་མི་ཚོར་གུས་འདུད་ཞུས་པའི་ཐོག་ནས་ལོ་ངོ་9ཙམ་སོང་བའི་ཨི་རག་གི་དམག་འཐབ་འདི་མཇུག་སྒྲིལ་བྱེད་རྒྱུའི་མཛད་སྒོ་མཐའ་མ་དེ་གནང་ཡོད་པ་རེད། Order! དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གི་རླུང་འཕྲིན་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་རྒྱའི་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་ལན་ནི་www.voatibetan.com་བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་རིང་བགྲོ་གླེང་ལས་རིམ་གྱིས་སྲོལ་རྒྱུན་བོད་ཀྱི་བརྡ་སྤྲོད་སུམ་རྟགས་ལ་གསར་གཏོད་ཀྱི་འགྱུར་བ་གཏོང་དགོས་པའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། དངོས་གཞིའི་བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་དཔྱད་ཞིབ་ཀྱི་ལེ་ཚན་གཟིགས་རོགས་གནང་། ད་ལྟ་དངོས་གཞིའི་བགྲོ་གླེང་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་གི་བགྲོ་གླེང་ནང་དུ་རྒྱུན་སྲོལ་བོད་ཀྱི་བརྡ་སྤྲོད་ལ་ཡང་གསར་གཏོད་ཀྱི་འགྱུར་བ་གཏོང་དགོས་པའི་སྐོར་ལ་ཡང་བགྲོ་གླེང་ཞུ་ཡས་ཡིན། གོང་ཞུས་གྲོས་གཞིའི་བགྲོ་གླེང་ཞུ་ཡས་ཆེད་དུ་ནིའུ་ཡོག་གྲོང་ཁྱེར་ནས་སྨྲ་སྒོའི་ལྡེ་མིག་ཅེས་པའི་བོད་ཀྱི་སྐད་ཡིག་བརྡ་སྤྲོད་གསར་སྒྲིག་གི་རྩོམ་སྒྲིག་པ་མཁས་དབང་ཐུབ་བསྟན་སྦྱིན་པ་ལགས་གདན་འདྲེན་ཞུས་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐུབ་བསྟན་སྦྱིན་པ་ལགས་སྐུ་ཁམས་བཟང་། ཐུབ་བསྟན་སྦྱིན་པ་ལགས། ད་ད་རེས་ཐུབ་བསྟན་སྦྱིན་པ་ལགས་ང་ཚོ་ད་ནིའུ་ཡོག་གྲོང་ཁྱེར་ནས་གདན་འདྲེན་ཞུས་ནས་འདུག་བྱས་བགྲོ་གླེང་ཞུ་ཡས་རེད། ད་རིང་ཕ་གིར་ཕེབས་ཡས་དེ་ཕ་གིར་ད་བོད་ཀྱི་སྐད་རིགས་ཀྱི་རྒྱལ་སྤྱིའི་ཚོགས་ཆེན་གསུམ་པ་འདུག་ཕེབས་ཡོད། དང་པོ་དེ་ཚོགས་ཆེན་གསུམ་པ་དེ་ད་ཅིག་ག་འདྲ་རེ་བྱུང་ཐུབ་བསྟན་སྦྱིན་པ་ལགས་གཟིགས་ཚུལ་བྱས་པ་ཡིན་ན། ངའི་སྒེར་གྱི་ངོས་ནས་ལྟ་སྟངས་བྱས་པ་ཡིན་ན་ད་ལན་འདི་གང་ལྟར་སྤྱི་བཏང་བོད་ཕྱི་ནང་གཉིས་ཀ་ལ་བཞུགས་པའི་མཁས་པ་ཚོ་སྡིངས་ཆ་གཅིག་གི་སྒང་ལ་ཡ་བསམ་ཚུལ་བརྗེ་ལེན་བྱེད་ཡ་དང་ཨ་ནི་ཕར་ཚུར་ཅིག་འགྲོགས་འདྲིས་བྱེད་ཡ་གི་གོ་སྐབས་ཞེ་དྲག་དཀོན་པོ་ཡིན་ཙང་དེའི་ཆ་ནས་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། ཨ་ནི་ལྷག་པར་དུ་ངའི་ངོས་ནས་བལྟས་པ་ཡིན་ན་ད་བོད་ནས་ཕེབས་པའི་མཁས་པ་ད་ས་ཁུལ་ཨ་མདོ་རེད་ཁམས་རེད་དབུས་ནས་ཕེབས་པའི་མཁས་པ་མང་པོ་གང་ལྟར་ཅིག་སློབ་གྲྭ་ཆེན་མོ་ཁག་གི་དགེ་རྒན་དང་ཨ་ནི་ཡང་དེ་མིན་གྱི་ཅིག་བོད་སྐད་དང་འབྲེལ་བ་ཡོད་པའི་འཕྲུལ་ལས་ཀྱི་མཉེན་ཆས་བཟོ་མཁན་གྱི་ཨ་ནི་མཁས་པ་དང་ཡང་ཅིག་སློབ་གྲྭ་དགེ་རྒན་གྱི་ཀློག་དེབ་སྒྲིག་སྟངས་དང་དེ་ཚོའི་སྐོར་ལ་ཡང་དགོངས་བཞེས་གནང་མཁན་གྱི་མཁས་པ་མང་པོ་ཕེབས་ཤག་ཨ་ནི་འགའ་ཤས་གཅིག་གཉིས་ཅིག་ད་ད་ལྟ་ཅིག་འཛམ་གླིང་རྒྱལ་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་སྐད་བརྡ་རིག་པའི་ཐོག་ལ་ཉམས་གང་ལྟར་ཞིབ་འཇུག་གནང་མཁན་གྱི་མཁས་པ་རེད་ཤག་ཁོ་རང་ཚོའི་བཀའ་མོལ་གནང་སྟངས་དེ་བྱས་པས་ན་ཅིག་དཔྱད་པ་གནང་སྟངས་དང་དེ་གི་དེ་དགའ་རོགས་ཚད་མཐོ་པོ་རེད་ཤག་འདི་ང་ཅིག་བོད་རིགས་ཅིག་ཡིན་པའི་ཆ་ནས་དམིགས་བསལ་གྱི་ཡང་ང་དགའ་བ་དང་སྤོབས་པ་རབ་ཅིག་བྱུང་ལ། ཨ་ནི་ལྷག་པར་དུ་རྩ་བའི་གང་ལྟར་དགོངས་པ་བཞེས་སྟངས་དེ་ལ་ཡ་ཅིག་བོད་གང་ལྟར་ཅིག་དབུས་གཙང་མདོ་སྨད་མདོ་སྟོད་གང་ལྟར་ཆོལ་ཁ་གསུམ་ཆ་ཚང་ལ་ཡ་ཅིག་སྤྱི་སྐད་གཅིག་གྱུར་ཅིག་ཡོང་ཐུབ་པ་དང་། ཨ་ནི་ཡི་གེ་བྲིས་པ་དེ་ད་སྔས་མ་གང་ལྟར་དུས་རབས་7པ་ནས་ཡི་གེ་བཟོས་པའི་གཞུག་གུ་ནང་པ་སངས་རྒྱས་པའི་བསྟན་པ་ཁྱབ་ཆེན་པོ་དར་བྱས་ཡི་གེ་སྒང་སླེབས་དུས་སྒང་ལ་གཅིག་གྱུར་ཡིན་དུས་སྒང་ལ་ད་འདི་གཅིག་གྱུར་གནས་ཡ་ལ་ཡ་གལ་ཆེན་པོ་ཡིན་པ་དང་། དེ་ཚོའི་ཐོག་ལ་ཡ་ཨ་ནི་དགོངས་པ་བཞེས་སྟངས་དེ་ང་རང་ཚོ་ཕྱི་ལོགས་ལ་ཡོད་པ་དང་བོད་ལ་བཞུགས་མཁན་ཚོ་རྩ་བའི་དགོངས་བཞེངས་ཕྱོགས་དང་དེ་གྱུར་གཅིག་པ་རེད་བྱས་ཏེ་འདིའི་ཆ་ནས་ང་ཡང་ཞེ་དྲག་བློ་བདེ་པོ་བྱུང་ལ། ལགས་ལགས་སེ། དེ་ནས་ཐུབ་བསྟན་སྦྱིན་པ་ལགས་ད་དངོས་གཞི་ད་རིང་བགྲོ་གླེང་བཀའ་བསྡུར་ཞུ་ཡས་ཀྱི་ད་བརྗོད་གཞི་འདི་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་ལྟ་ལྗགས་རྩོམ་གནང་བའི་སྨྲ་སྒོའི་ད་ཅིག་ལྡེ་མིག་ཟེར་གྱི་ཕྱག་དེབ་འདིའི་གི་སྐོར་ལ་ཡ་ད་གཙོ་བོ་བཀའ་འདྲི་ཞུ་ཡས་ཡིན། བྱས་ཙང་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་ལྟ་ཕྱག་དེབ་འདི་རྩོམ་གནང་ཡས་འདི་འདིའི་ནང་ལ་ད་ག་ད་ད་ལྟ་སྲོལ་རྒྱུན་གྱི་བརྡ་སྤྲོད་ཀྱི་གཞུང་གི་ད་ཅིག་འགྲོ་ལུགས་དེ་ལ་ཡ་གསར་གཏོད་ཀྱི་འགྱུར་བ་ཅིག་དགོས་ཀྱི་འདུག་ཅེས་ད་ཅིག་དོན་ཚན་མང་པོ་ཅིག་གནང་ཤག་བྱས་ཙང་དེ་འདྲའི་གི་དགོངས་པ་ཆགས་ཡས་ཀྱི་ཅིག་གི་རྒྱུ་རྐྱེན་རབ་གཙོ་བོ་རབ་ད་བྱུང་སྟངས་ག་འདྲས་བྱུང་ཡོད་ན། ད་གཙོ་བོ་རྒྱུ་མཚན་རབ་ཅིག་གཉིས་ཡིན། གཅིག་དེ་ད་ད་ལྟ་བར་དུ་ང་ཚོ་བརྡ་སྤྲོད་བསླབ་སའི་མཚམས་ལ་སླེབས་དུས་སྒང་ལ་ཚང་མས་ད་སུམ་ཅུ་པ་དང་རྟགས་འཇུག་པ་དང་དེ་གཉིས་དང་གཞུང་དེ་གཉིས་དང་འབྲེལ་བའི་འགྲེལ་བ་གཙོ་བོ་བྱས། ཨ་ནི་དངོས་གཞི་མར་བསླབ་པའི་སྒང་ལ་ཡ་དཔེ་ཆ་ཁྲིད་པ་ནང་བཞིན་མར་ཁྲིད་བཞག་ཨ་ནི་ཁྲིད་པའི་སྙིང་པོ་དེ་ དངོས་སུ་ལག་ལེན་བསྟར་ཡས་ཀྱི་ང་རང་ཚོ་བོད་སྐད་རྒྱབ་པ་དང་ཚུར་སྦྱར་ཡོང་དུས་ག་ལ་ཡ་ལམ་སང་སྦྱར་མ་ཐུབ་མཁན་ཅིག་གི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་ལ། ཨ་ནི་ད་འདི་ཡིན་ཙང་ཨ་ནི་ལྷག་པར་དུ་དེང་སང་གི་དུས་ཚོད་ལ་ཡ་ད་ཅིག་མང་པོ་ཅིག་གི་རེ་འདུན་ད་ག་བྱེད་ཀྱི་ཡོད་རེད་ལ། དོན་དངོས་པོའི་གནས་ཚུལ་ལས་ད་ག་ཆགས་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་བོད་པ་ཚོ་ཇི་ཙམ་གྱི་བོད་སྐད་ཁ་ནས་རྒྱབ་ཡས་དེ་ཡི་གེ་ནང་ལ་བྲིས་ཐུབ་ཡས་ཀྱི་གང་ལྟར་ཅིག་རྩོལ་བ་བྱེད་མ་ཐུབ་པས་ན། རིམ་པས་རིམ་པས་ནི་གང་ལྟར་ཅིག་བོད་པ་གཞོན་སྐྱེས་ཚོ་གི་བོད་ཡིག་ལག་པས་བྲིས་ཡས་དང་ཀློག་ཡས་ལ་ཡ་གང་ལྟར་ཅིག་སེམས་ཤུགས་དང་མ་སོང་ནས་ག་ལེ་ག་ལེ་ག་ལེ་ཉམས་ཡས་ཀྱི་ཉེན་ཁ་ཡོད་པ་ཡིན་ཙང་། ད་དེ་བྲིས་པ་ལ་ཨ་ནི་ཁ་སྐད་ནང་ལ་ཡོད་པའི་ཚིག་སྦྱོར་བྱེད་སྟངས་ཀྱི་རྣམ་པ་མང་པོ་ཅིག་ཡི་གེ་ནང་བརྡ་སྤྲོད་ནང་ལ་གཏན་འབེབས་ཡོད་མ་རེད། གང་ཟེར་བརྡ་སྤྲོད་དེ་གཙོ་བོ་ཡི་གེ་གི་འདི་ཡིན་ཙང་། ད་དེ་འདྲའི་ཡིན་དུས་ག་ལ་ད་ངའི་རེ་བ་རེད་པ་འདི་ལ་ཡ་ད་དེ་སྔ་ཡིན་ན་སྲོལ་རྒྱུན་གྱི་བརྡ་སྤྲོད་གཞི་ལ་བཞག་པའི་ཐོག་ནས་བོད་ཡིག་བྲིས་རྩལ་སྦྱངས་པའི་སྐབས་ལ་ཡ་ཨ་ནི་གང་ལྟར་ཅིག་གོམ་པ་རྒྱུན་རིང་པོ་བསྟེན་ནས་ཨ་ནི་བོད་ཡིག་བྲིས་ཚད་མཐོ་པོ་སླེབས་དགོས་ཡོད་རེད། ད་ད་ལྟའི་དུས་ཚོད་ལ་འདི་འདྲ་མ་དགོས་པ་བྱས་ང་རང་ཚོའི་བརྡ་སྤྲོད་དེ་ཁ་གསལ་རུ་བཏང་། ཨ་ནི་ཆ་ཚང་བ་བཟོས་བྱས་ང་རང་ཚོ་ཅིག་ཚིག་སྦྱོར་བྱེད་སྟངས་ཡི་གེ་བྲིས་པའི་སྐབས་ཀྱི་ཚིག་སྦྱོར་བྱེད་སྟངས་དང་ཨ་ནི་སྤྱི་སྐད་ཀྱི་ཐོག་ནས་ད་གང་ལྟར་ཡུལ་སྐད་ཕྲ་མོ་ཕྲ་མོ་དེ་གྱད་དེ་མ་དགོས་བྱས། སྤྱི་སྐད་ཀྱི་བོད་སྤྱི་པ་ཚོས་གོ་ཡས་ཀྱི་སྤྱི་སྐད་ཀྱི་ཐོག་ནས་ཡིན་ཡོད་རེད་འདུག་ཟེར་དེ་གྱད་དེ་ཚང་མས་བེད་སྤྱོད་བྱེད་ཀྱི་ཡོད་རེད། ད་འདི་ཨ་ནི་ཅིག་བརྡ་སྤྲོད་ཀྱི་ཐོག་ནས་ཤེས་པ་ཡོད་པ་ཅིག་དང་ཨ་ནི་སྤུ་གུ་ཚོ་མི་ནས་ཆུང་ཆུང་ནས་སྦྱངས་པའི་སྐབས་ལ་དང་པོ་ནས་ཚིག་གྲུབ་བཟོ་ཐུབ་ཡ་རེད་ཅིག་ད་སུམ་རྟགས་ཁྲིད་ཡག་གི་ཙམ་མ་གཏོགས་མ་སླེབས་བར་དུ་ཡི་གེ་བྲིས་མི་ཐུབ་པའི་གི་རྣམ་པ་དེ་མ་དགོས་པ་བྱས། དཔེར་ན་ང་རང་ཆ་བཞག་པ་ན་གདན་ས་ལ་ཡ་མཚན་ཉིད་གཞུང་ལ་སྦྱངས་པ་ཡོད་མཁན་གྱི་ང་རང་ཚོ་དགེ་རྒན་དགེ་ཕྲུག་མང་པོ་ཡོད་རེད་དེ། ཡི་གེ་བྲིས་སར་སླེབས་དུས་ག་ལ་བཏང་ཡིག་བྲིས་ཡས་ཆེད་ལ་ཐོག་སྐྱོན་གྱི་འདུག་བ། ཨ་ནི་ཅིག་སྙན་ཞུ་ཕུལ་སྙན་ཞུ་བྲིས་པའི་སྐབས་ལ་ཐོག་རྒྱག་གི་ཡོད། ད་དེ་འདྲ་མ་དགོས་བྱས་དང་པོ་ནས་ཨ་ནི་གང་ལྟར་ཅིག་ཡི་གེ་བྲིས་ཡག་གི་ཚིག་སྦྱོར་བྱེད་སྟངས་ཐོག་ལ་ཡང་ཤེས་པ་ཡོད་པ་ཅིག་དང་ཨ་ནི་འདི་དམའ་རིམ་ནས་ཡར་བྱས་བྱས་ཨ་ནི་ཅིག་རྙོག་དྲ་ཚ་རུ་ཚ་རུ་ཚ་རུ་བཏང་ཡག་ད་འདི་འདྲའི་ཅིག་གི་རེ་བ་བྱུང་ན་ཟེར། ད་ད་ལྟ་ངས་གཙོ་བོ་དེ་ཁྲིད་དགོས་ཡ་རྒྱུ་མཚན་དེ་ཡིན། ད་ངས་ཅིག་གཙོ་བོ་དེ་ཅིག་སྔོན་ལ་ཅིག་བྲིས་བྱས་བཀྲམ་བཞག་གི་ཡིན་ན་ཨ་ནི་མང་པོ་ཅིག་གི་དགོངས་པ་བཞེས་ཡག་གི་དཔྱད་པའི་གཞི་རུ་བྱུང་གི་རེད། ད་ལྟ་ངས་འདི་བརྡ་སྤྲོད་གསར་སྤྲོད་སྨྲ་སྒོའི་ལྡེ་མིག་ཟེར་དེ་གཏན་འབེབས་བྱས་པའི་དེབ་མེད། ད་ང་ཚོས་ཨིན་ཇི་ནང་ལོགས་ལ་ཡ་working book ཟེར་ཤག work in progress། ད་དེའི་གི་གོ་བ་བྱས་བྱས་ད་སྔོན་ལ་ཅིག་ཕར་བཀྲམ་བཞག་ན་ཨ་ནི་མཁས་པ་མང་པོ་ཅིག་དེ་དོ་སྣང་གནང་ཨ་ནི་ལག་ལེན་དང་འཇུག་གི་འདུག་མི་འདུག་དེ་ནང་ལ་མ་ཚང་པ་ག་རེ་འདུག་ད་དེ་འདྲའི་ཨ་ནི་ལོ་ཁ་ཤས་ཅིག་གཞུག་གུ་ལ་ཨ་ནི་གཞི་ནས་གཏན་འབེབས་ཅིག་ཐུབ་ན་བསམ་སོང་། ལགས་སོ། དེ་ནས་ཐུགས་རྗེ་ཆེ་ལགས། ད་ལྟ་འདི་ཕྱག་དེབ་འདིའི་ནང་ལ་ད་ལྟ་ཅིག་གི་གསར་གཏོད་ཀྱི་འགྱུར་བ་གཏོང་དགོས་པའི་ད་རྒྱུ་མཚན་དོན་ཚན་བཞི་བཀོད་འདུག་འདི་ནང་ལ་གཅིག་འདི་གསུངས་བཞག་ཐུགས་རྗེ་ཆེ་ལགས། ད་ལྟ་ངས་འདི་མ་དེ་ཕྱག་དེབ་ནང་ལུང་ཞིག་མར་དྲངས་པ་ཡིན་ན། རང་རེའི་བོད་སྐད་དུ་ཡོད་པའི་ཚིག་དང་ཕྲད་ཀྱི་སྦྱོར་ཚུལ་གསལ་བར་སྟོན་པ། བརྗོད་པ་ངག་གི་ཆ་ཤས་སུ་གྱུར་པའི་ཚིག་གི་རིགས་རྣམས་སྡེ་ཚན་སོ་སོར་ཕྱེ་སྟེ། དེ་དག་གི་ངོ་བོ་དང་བྱེད་ལས་སྦྱོར་ཚུལ་བཅས་པ་གཏན་ལ་འབེབས་པ། ལྷག་པར་དུས་གསུམ་དང་སྐུལ་ཚིག་བཅས་ལ་སྦྱོར་བའི་ཚེ་རང་རང་གི་ཡི་གེའི་གཟུགས་ཇི་ལྟར་འགྱུར་བའི་ཁྲིམས་རིགས་པའི་ལམ་ནས་སྟོན་ཐུབ་པ་བཅས་ཀྱི་ཁྱད་ཆོས་ལྡན་པའི་བརྡ་སྤྲོད་ཀྱི་གཞུང་ཞིག་གཏན་འབེབས་ཐུབ་དགོས་པ་དེ་བསྙོན་དུ་མེད་པ་ཞིག་ཡིན། འདི་ཞིག་བཀའ་གནང་བྱས་ཙང་། འདི་ངས་འདི་མར་ཀློག་དུས་ཙམ་གོ་བ་ལེན་སྟངས་བྱས་པ་ཡིན་ན། ད་ང་ཚོ་ད་ལྟ་བརྡ་སྤྲོད་པའི་གཞུང་སུམ་ཅུ་པ་དང་རྟགས་འཇུག་ཁོང་ཚོ་ཐུགས་རྗེ་ཆེན་པོ་ལ་གསུངས་པ་ནང་བཞིན་སུམ་ཅུ་པ་དང་རྟགས་འཇུག་པའི་གཞུང་གཉིས་ཀ་ལ་ཡ་ད་ཅིག་སྒྲོམ་གཞི་ཁོ་རང་ལ་ཡ་འགྱུར་བ་ཆེན་པོ་ཅིག་གཏོང་དགོས་ཡས་ཀྱི་དགོངས་བཞེད་ཡོད་པ་ཡིན་ན། ཡང་འདི་ནང་ནས་ཕྲད་ཀྱི་སྦྱོར་ཚུལ་ཡང་མིང་ཚིག་དང་དེ་ཚོ་སྦྱོར་སྟངས་དང་དེ་འདྲའི་སྒང་ལ་ཡ་གསུང་གི་ཡོད་དང་། དེ་ཅིག་འགྱུར་བ་ཆེན་པོ་གཏང་དགོས་ཀྱི་ཡོད་ན། འགྱུར་བ་དེ་ག་འདྲར་ཅིག་བཏང་ན་ཨ་ནི་ད་ལྟ་གོང་དུ་གསུངས་པའི་དགོས་པ་རྒྱུ་མཚན་དེ་གྱད་འདི་སྒྲུབ་ཐུབ་ཀྱི་རེད་གསུང་དགོས་ན། ད་ལྟ་ངས་སུམ་ཅུ་པ་དང་རྟགས་འཇུག་པའི་གཞུང་དེ་ང་རང་ཚོ་ཚང་མས་ད་ག་འདྲ་བརྩི་མཐོང་ཆེན་པོ་བྱེད་དགོས་ས་གི་ད་ཅིག་རྩ་བའི་གཞུང་རུ་ཆགས། བརྡ་སྤྲོད་ཀྱི་རྩ་བའི་གཞུང་ཆགས་ཀྱི་ཡོད་དུས་ག་ལ་ཡ་དེའི་འགྱུར་བ་བཏང་ཟིན་ཞུ་གི་མེད། ད་དེ་ལ་ཡ་ད་སུམ་ཅུ་པ་དང་རྟགས་འཇུག་པ་དེ་ང་རང་ཚོ་བརྡ་སྤྲོད་ཀྱི་གཞུང་ཚད་མ་འཛིན་སའི་བསྟན་བཅོས་ལ་རྩ་བ་ལ་བཞག་ད་ངས་ད་ལྟ་འདི་བརྡ་སྤྲོད་གསར་སྒྲིག་འདི་གཙོ་བོ་ལག་ལེན་བསྟར་སྟངས་ཀྱི་ཐོག་ནས་བརྡ་སྤྲོད་བསླབ་སྟངས་དང་བརྡ་སྤྲོད་ཀྱི་ཐོག་ལ་བསམ་བློ་བཏང་སྟངས་ཅིག་བྱུང་བ་ཡིན་ན། ཨ་ནི་ད་ནི་འདི་ནང་ལ་དཔེར་ན་ངས་ད་ནི་འདི་རྣམ་རྒྱལ་ལགས་ཀྱིས་དཔེ་མཚོན་ཅིག་ད་ངས་འདི་ནས་ཚུར་དྲངས་གནང་ཅིག་གསུངས་སོང་། དཔེར་ན་ཆ་བཞག་པ་ན་བརྗོད་པ་ངག་གི་ཆ་ཤས་ཚིག་གི་སྡེ་ཚན་ཟེར་ཏེ། དཔེར་ན་ང་རང་ཚོའི་སུམ་ཅུ་པ་དང་རྟགས་འཇུག་པ་དང་དེ་གཉིས་དང་འབྲེལ་བ་ཡོད་པའི་བསྟན་བཅོས་དེ་ཚོའི་ནང་ལ་ཡང་མིང་དང་ཚིག་ཡི་གེ་དང་མིང་ཚིག་ལབ་བཞག་མ་གཏོགས། ཡི་གེ་ལས་མིང་གྲུབ། མིང་ལས་ཚིག་གྲུབ། ཚིག་ལས་བརྗོད་པ་གྲུབ་གསུངས་བཞག་མ་གཏོགས། ཨ་ནི་ཚིག་གི་སྡེ་ཚན་འདྲ་མི་འདྲ་ག་འདྲ་ཡོད་མ་ཡོད་བརྡ་སྤྲོད་ཀྱི་ཐོག་ནས་ཤེས་པ་ཡོད་མ་རེད་ལ། ད་དེ་དཔེར་ན་ཆ་བཞག་པ་ན་ང་ཚོའི་བོད་ཀྱི་ཚིག་མཛོད་ཆེན་པོ་དེ་ང་རང་ཚོའི་བོད་པའི་ཚིག་མཛོད་ནང་ལོགས་ནས་རྒྱས་ཤོས་བརྩི་གི་ཡོད་རེད་དེ། ཡིན་ནའི་བོད་ཀྱི་ཚིག་མཛོད་ཆེན་མོའི་གང་ལྟར་མིང་ཚིག་རེ་རེའི་ཟུར་ལ་ཡ་བལྟས་པ་ཡིན་ན་བྱ་ཚིག་ཡིན་ད། ཁྱད་ཚིག་ཡིན་ད། རྣམ་འགྱུར་བརྗོད་པའི་ཚིག་ཡིན་ད། དེ་ཚོའི་གི་རྟགས་རྩ་ནས་ཡོད་མ་རེད། ད་དེ་འཛམ་བུ་གླིང་སྤྱིའི་རྒྱལ་སྤྱིའི་གི་ཚིག་མཛོད་ཀྱི་རིམ་པའི་འགྲོ་སྟངས་དང་བྱས་པ་ན་ང་ཚོ་རིམ་པ་དེ་ལ་སླེབས་མ་སླེབས་པའི་རྟགས་བཟོ་འདྲ་ཆགས་ཀྱི་ཡོད་རེད། གང་ཟེར་ན་དཔེར་ན་དབྱིན་ཇིའི་ཚིག་མཛོད་རུ་ཅིག་ཀློག་པ་ཡིན་ན། ད་ཚིག་གཅིག་ཡོད་ན་ཚིག་དེ་ཟུར་དེ་ཚིག་དེ་རྣམ་འགྱུར་བརྗོད་པའི་ཚིག་རེད། བྱ་ཚིག་རེད། འབོད་སྒྲའི་ཚིག་རེད། རེད་བ། ཨ་ནི་ཁྱད་ཆོས་བརྗོད་པའི་ཚིག་རེད། མིང་ཚིག་ཙམ་རེད། འདི་ཚོའི་རྟགས་བརྒྱབ་བཞག་ཡོད་ཡིན་ཙང་དབྱིན་ཇི་ཕྱི་ལོགས་མི་གཅིག་གིས་དབྱིན་ཇི་སྦྱང་མཁན་གཅིག་གིས་ལམ་སང་ཚིག་མཐོང་ཡོང་དུས་ཡ་ད་དེ་མིང་ཚིག་རེད་ཤག་བསམ། ད་དེ་མིང་ཚབ་ཀྱི་ཚིག་རེད་ཤག་བསམ། ལམ་སང་ངོས་འཛིན་བྱེད་ཐུབ་ཡ་ཅིག་རེད། ང་རང་ཚོ་ད་ནི་འདི་འདྲའི་གི་གཏན་འབེབས་ཀྱི་བཤད་པ་མེད་པ་ཡིན་ཙང་དེའི་ཆ་ནས་ཡང་ང་རང་ཚོ་ཕྱི་ལོགས་མི་བོད་སྐད་སྦྱང་མཁན་ཙམ་མ་རེད། ང་རང་ཚོ་བོད་པའི་གཞོན་སྐྱེས་ཚོ་བོད་ཡིག་བྲིས་ཡ་སྦྱངས་པའི་སྐབས་ད་བོད་སྐད་སྦྱང་ཡ་ལ་དཀའ་ངལ་ཡོད་མ་རེད། སོ་སོ་ཕ་མེས་ཀྱི་སྐད་བོད་སྐད་ཡིན་པའི་གཞུག་གུ་དེ་དཀའ་ངལ་འཕྲད་ཡ་ཡོད་མ་རེད། ད་བོད་ཡིག་བྲིས་ཡ་སྒང་སླེབས་དུས་ག་ལ་ཨ་ནི་ཅིག་དཔེར་ན་ཚིག་སྦྱོར་བྱེད་པའི་སྐབས་ལ་ཡ་དཔེར་ན་དཔེ་ཆ་རེ་ཞིག་ཀློག་པ་ཡིན་ན་མགོ་ནས་གཞུག་བར་དུ་ཨ་ནི་རིང་པོ་རུ་ཞེ་པོ་ཞིག་མཐོང་། ཚིག་མཚམས་རེ་ག་པར་བཅད་དགོས་ཀྱི་ཡོད་མེད་དང་ཚིག་དེ་དཔེར་ན་བྱ་ཚིག་དང་ཁྱད་ཚིག་དེ་གྱད་དེ་ཨ་ནི་སྡེ་ཚན་ག་རེ་ཡིན་མིན་གྱི་ང་ཚོ་ངོས་འཛིན་དེ་མེད་པ་ཡིན་ཙང་ད་དེ་ཚོའི་རིགས་དེ་ད་གསར་གཏོད་ཅིག་བྱས་ན་མ་གཏོགས། སུམ་རྟགས་ཀྱི་བརྡ་སྤྲོད་ཀྱི་གཞུང་ནས་ཐོན་ཡ་ཡོད་མ་རེད། ད་ངས་ཞུ་ཡས་དེ་དེ་དང་དེའི་རིགས་ང་རང་ཚོའི་ལག་ལེན་ལ་ཡང་དགོས་མཁོ་ཡོད་དེ་ཉིད་དེ་ཨ་ནི་གང་ཐུབ་ཐུབ་ཀྱིས་ད་སྔས་མ་གཞུང་གི་ནང་ལ་བཤད་པ་ཡོད་ན་དཔེར་ན་ང་རང་ཚོ་སུམ་རྟགས་ནང་ལ་མེད་པ། འཇམ་མགོན་ས་པཎ་གྱི་གཞུང་ནང་ལ་ཡོད་པ། ཕྱིས་ཀྱི་སུམ་རྟགས་ཐོག་ལ་འགྲེལ་པ་སྐྱོན་མཁན་མང་པོ་ཅིག་གིས་ཐུགས་སྣང་མ་གནང་པ་དེ་འདྲའི་གི་མང་པོ་ཡོད་རེད། ད་ངའི་གི་ལངས་ཕྱོགས་རབ་རུ་དེ་སྔས་མ་སྲོལ་རྒྱུན་གྱི་མཁས་པའི་གཞུང་ནང་ལ་གང་ཡོད་པ་དེ་ཕི་ནས་འགྲུབ། ཨ་ནི་དེ་གང་ལ་མེད་པ་དེ་གི་དེ་ཨ་ནི་ཚིག་ཐ་སྙད་གསར་པ་བྱས་བྱས་འདུག་གཏན་འབེབས་ཐུབ་ན། ལགས་སོ། བྱས་ཙང་ཐུགས་རྗེ་ཆེ། ད་དཔེར་ན་སྤྱིར་བཏང་ད་ལྟ་སུམ་ཅུ་པ་དང་རྟགས་འཇུག་གི་ནང་ལ་ཡ་དཔེར་ན་ད་ལྷག་པར་དུ་སུམ་ཅུ་པའི་ནང་ལ་ཡ་ཕྲད་ཀྱི་འཇུག་སྟངས་དང་དེ་ལས་འཕྲོས་པའི་ད་ཕྲད་ལ་ཡིན་ན་ཅིག་གི་རྣམ་དབྱེ་དང་རྣམ་དབྱེ་མ་ཡིན་པའི་གི་ཕྲད་ཨ་ནི་དེ་ལ་ཡ་ཅིག་གི་ཕྲད་གཞན་དབང་རང་དབང་ཅན་ལ་སོགས་པ་ད་ཕྲད་ཀྱི་འཇུག་ཚུལ་དང་ཨ་ནི་འདི་རྣམ་དབྱེ་ལ་འགྲོ་སྟངས་གཙོ་བོ་གསུངས་བསྡད་ཀྱི་ཡོད་རེད། ད་ལྟ་ཅིག་གི་ཐུབ་བསྟན་འཇམ་དཔལ་ལགས་ཀྱི་དེབ་ནང་ལ་ཡ་ད་ལྟ་ཅིག་གི་བརྗོད་པ་ངག་གི་ཆ་ཤས་སྡེ་ཚན་10་བྱས་ནས་སྡེ་ཚན་10་ལ་དབྱེ་བ་ཕྱེ། ད་འདི་ལས་ཚིག་གྲུབ་འགྲོ་སྟངས་དེ་གའི་ལ་ཡ་ཁྱད་གཞི་ཁྱད་ཆོས་ཀྱི་ངོ་བོ་ལ་ཡ་བྱས་ནས་ད་གང་ལྟར་ཚིག་གྲུབ་ཀྱི་མཚན་ཉིད་ཚང་དགོས་ཡ་དེ་འདྲའི་གི་མ་འགྲེལ་བཤད་སྐྱོན་ཡོང་དུས་བྱས་ཙང་ད་ལྟ་ང་ཚོ་གཅིག་གི་སུམ་རྟགས་ཀྱི་དཀའ་ངལ་འདི་སུམ་ཅུ་པའི་གི་གཞུང་གི་འགྲེལ་པ་དེ་གི་སློབ་གྲྭའི་ནང་སློབ་ཁྲིད་བྱེད་པའི་སྐབས་ལ་ཡ་གཅིག་དཔེ་བརྗོད་བཞག་སྟངས་དང་དེ་གའི་གི་དཀའ་ངལ་ཅིག་ཡིན་ན་ཡང་མིན་ན་ཡི་གེ་བྲིས་རྩོམ་བྱེད་པའི་སྐབས་ལ་ཁོང་ད་ལྟ་ཐུབ་བསྟན་འཇམ་དཔལ་ལགས་ཕྱག་དེབ་ནང་བྲིས་པ་ནས་བྱས་ནས་ཚིག་ལ་ཡ་ཁྱད་ཆོས་དང་ཁྱད་གཞི་བྱས། དབྱེ་བ་བྱས་ནས་ཨ་ནི་འདི་སྐད་དུ་ངོས་འཛིན་བྱས་ནས་མར་སློབ་ཁྲིད་བྱེད་སྟངས་དང་ཨ་ནི་རྩོམ་འབྲི་ལ་ཡང་བེད་སྤྱོད་བཏང་ཡས་དང་འདི་སྐད་ཀྱི་འགྲོ་སྟངས་འདི་གི་ལམ་ཁ་གསར་པ་ཅིག་ལ་ཡང་འགྲོ་དགོས་ཡས་འདི་གནད་འགག་གཟིགས་ཡོད་ན། རེད། ད་ད་ལྟ་ངས་འདི་ལ་དབྱེ་འབྱེད་རབ་ཅིག་གཉིས་བཏང་དགོས་འདུག་དཔེར་ན་ང་རང་ཚོ་སུམ་ཅུ་པ་དང་རྟགས་འཇུག་པ་དེ་བརྡ་སྤྲོད་བོད་ཀྱི་སྐད་ཀྱི་བརྡ་སྤྲོད་ཀྱི་རྩ་བའི་གཞུང་ཡིན་དུས་ག་ལ་དེའི་སྒང་ལ་བྱུང་ན་སྨྲ་སྒོ་མཚོན་ཆ་རྣོན་པོས་བརྒྱབ་དགོས་ཀྱི་ཡོད་རེད། སྨྲ་སྒོ་མཚོན་ཆ་རྣོན་པོས་བརྒྱབ་དེ་གསུམ་དེ་ང་རང་ཚོ་བོད་ཀྱི་སུམ་རྟགས་ཀྱི་རྩ་བའི་གཞུང་ཡིན་དུས་ག་ལ་ད་དེའི་བཤད་ཁྲིད་གནང་ཡ་དང་དེའི་ཐོག་ལ་སྦྱངས་པ་གནང་ཡ་དང་དེ་གི་དེ་ཀོ་སྲོལ་རྒྱུན་དུ་རྩ་ནས་མ་ཉམས་པ་གནང་དགོས་རེད། ད་ཡིན་ནའི་སྤུ་གུ་ཆུང་ཆུང་སྐབས་ལ་དཔེར་ན་དམའ་རིམ་གྱི་འཛིན་གྲྭ་རེད། འབྲིང་རིམ་གྱི་འཛིན་གྲྭ་རེད། འདིའི་སྒང་ལམ་སང་སུམ་རྟགས་ཁྲིད་ཀྱི་བསྡད་པ་ཡིན་ན་མགོ་ན་ཡ་བྱེད་མ་གཏོགས་ཁ་ཐུག་དེ་ལག་ལེན་བསྟར་ཡ་གི་ཡི་གེ་བྲིས་ཚུལ་རྩོམ་འབྲི་བྱེད་ཡ་ལ་ཡ་ལམ་སང་དགོས་མཁོ་ཁག་པོ་རེད། དཔེར་ན་ཆ་བཞག་པ་ཡིན་ན་འགོ་དང་པོ་དང་པོ་བཙུགས་ཡོང་དུས་ག་ལ་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་རྣམ་དབྱེ་ལ་སྒྲ་དེ་རྣམ་དབྱེ་གཉིས་པ་རེད་བཞི་པ་རེད་ཟེར་ནས་རྩོད་པ་མང་པོ་ཅིག་རྙོག་དྲའི་ནང་ཚུད་བསྡད་ཀྱི་ཡོད་རེད། སི་ཏུ་འགྲེལ་ཆེན་འདྲ་པོ་མཇལ་བས་ན་ཁ་ཅིག་དང་རང་ལུགས་ཀྱི་འདོད་པ་མང་པོ་ཞེ་པོ་ཅིག་ཡོད་དུས་ག་ལ་ད་དེ་བརྡ་སྤྲོད་ཀྱི་ཅིག་གོ་བ་དང་ལག་ལེན་གྱི་ཚད་རེད་པ་ཅིག་གང་འཚམ་ཅིག་སླེབས་ན་མ་གཏོགས་དེ་མ་བསླབས་པ་ཡིན་ན་ཨ་ནི་མགོ་ན་མགོ་རྙོག་ཡ་བྱས་མ་གཏོགས་ཁ་ཐུག་ལག་ལེན་ལ་ཕན་ཐོགས་ཀྱི་མེད་པ་ཡིན་དུས་ག་ལ་ད་ངས་ག་རེ་ཞུ་དགོས་རེད་ཟེར་ན་ད་སྔོན་ལ་ཡ་ཅིག་ཆུང་རིམ་ནས་བརྡ་སྤྲོད་བསླབ་པའི་སྐབས་ལ་ཡ་ཨ་ནི་དེང་རབས་ཀྱི་རྒྱལ་སྤྱིའི་ད་གི་འགྱུར་བ་ཆེན་པོ་ཕྱིན་དེང་རབས་ཀྱི་འགྱུར་བ་འགྲོ་དེ་ཉིད་ཀྱི་སྐད་ཀྱི་མང་པོ་ཡོད་རེད། དེ་ཚོའི་བརྡ་སྤྲོད་བསླབ་སྟངས་ལ་ཡ་ཚུར་ལེགས་ཆ་ལེན་བྱས། ཨ་ནི་མིན་ན་ཡང་ཚིག་སྦྱོར་སྒྲིག་སྟངས་རེད། ཚིག་གི་སྡེ་ཚན་ཆེ་ཁག་དེ་གྱད་དེ་དཔེར་ན་བྱ་ཚིག་དང་མིང་ཚིག་དང་མིང་ཚབ་དང་དེ་གྱད་དེ་ཨ་ནི་གོ་རིམ་ག་འདྲས་སྒྲིག་དགོས་ཀྱི་ཡོད་མེད་ན་དཔེར་ན་ཆ་བཞག་པ་ཡིན་ན་ངས་དཔེ་མཚོན་གཅིག་ཞུ། སྨན་པ་གཅིག་སྐད་བཏང་ཤོག་ལབ་པ་ཡིན་ན་སྨན་པ་གང་ལྟར་ངེས་པ་ཅན་མ་ཡིན་པ་ཅིག་ལ་གོ་གི་རེད། སྨན་པ་དེ་སྐད་བཏང་ཤོག་ལབ་ན་སྨན་པ་བྱེ་བྲག་པ་ཅིག་ལ་གོ་གི་རེད། ད་ཡང་དཔེར་ན་བཀྲ་ཤིས་གཅིག་སྐད་བཏང་ཤོག་ལབ་ཡ་ཡོད་མ་རེད། ག་ཚོད་བཀྲ་ཤིས་ལབ་དུས་སྐབས་ལ་དངོས་མིང་བྱེ་བྲག་པ་ཅིག་ཡིན་དུས་སྐབས་ལ་བཀྲ་ཤིས་ལ་ཡ་གཅིག་དང་འདི་ལབ་ཡ་ཡོད་མ་རེད། ཡང་མེ་ཏོག་གཅིག་འཁྱེར་ཤོག་ལབ་ཆོག་གི་རེད། གང་ཡིན་ཟེར་ན་མེ་ཏོག་ཟེར་དེ་སྤྱི་མིང་ཡིན་ཙང་དེའི་གཞུག་གུ་ལ་ཡ་ཡང་ངེས་པ་ཅན་མ་ཡིན་པ་གི་མིང་འདོགས་རྒྱག་ཡ་ཡོད་རེད། ད་དེ་ཚོ་དེ་བརྡ་སྤྲོད་ཀྱི་ཁྲིམས་ཀྱི་ཐོག་ནས་འགྲོ་སྟངས་ཅིག་ཡོད་རེད། ད་འགྲོ་སྟངས་འདི་གྱད་དེ་གཏན་འབེབས་བྱུང་པ་ཡིན་ན་ཨ་ནི་དངོས་གཞི་མི་སྒེར་ཆུང་ཆུང་སྒང་ནས་ཨ་ནི་ཚིག་སྦྱོར་སྒྲིག་པའི་སྐབས་ལ་དཔེར་ན་ང་དང་ཚེ་རིང་གཉིས་ཁ་སང་ཁྲོམ་ལ་ཕྱིན་པ་ཡིན་ལབ་ན་ང་དང་ཚེ་རིང་གཉིས་དེ་ཚིག་གྲུབ་དེ་གི་ཁྱད་གཞི་དེ་རེད། ད་ཨ་ནི་ཁྲོམ་ལ་ཕྱིན་པ་ཡིན་ཟེར་དེ་ཁྱད་ཆོས་དེ་རེད། རེད་པ། ད་ཚིག་གྲུབ་དེ་གི་ཁྱད་ཆོས་བྱས། ཨ་ནི་འདི་གྱད་དེ་ད་ཁྱད་གཞི་ལ་ཡང་རྙོག་དྲ་ཚ་པོ་མང་པོ་ཡོང་གི་རེད། ཁྱད་གཞི་འདུམ་བདེ་པོ་ཡོང་གི་རེད། དཔེར་ན་ཁ་སང་ཟླ་ཉིན་ལྷ་ས་ནས་ཕེབས་པའི་ཨ་ནི་གང་ལྟར་ཅིག་གསུང་བཤད་སྙན་པོ་གནང་མཁན་གྱི་ཚེ་རིང་ད་རང་ངས་མཇལ་བྱུང་ཟེར་ལབ་པས་ན། ད་ཟླ་ཉིན་ལྷ་ས་ནས་ཕེབས་པའི་གསུང་བཤད་སྙན་པོ་གནང་མཁན་གྱི་ཚེ་རིང་ཟེར་དེ་ཆ་ཚང་ཚིག་སྦྱོར་རིང་པོ་ཡོད་རེད་དེ། ཆ་ཚང་ཁྱད་གཞི་ཁོངས་གཏོགས་འགྲོ་གི་ཡོད་རེད་བ། ད་འདི་གྱད་དེ་དཔེར་ན་ནུབ་ཕྱོགས་པའི་སྤུ་གུ་ལ་ཡ་སྐད་ཡིག་བསླབ་སྟངས་ཀྱི་དེབ་དེ་ཚོ་ལ་གཟིགས་པ་ཡིན་ན་ཁོ་ཚོས་ཅིག་སྒམ་རབ་ཅིག་ནང་བཅུག་བྱས། གྲུབ་གཞི་ནང་བཅུག་ནས་ནི་ཚིག་གྲུབ་ཀྱི་ཁྱད་གཞི་འདི་རེད། ཁྱད་ཆོས་དེ་རེད། དེ་ལ་ཡང་ཕྲད་དེ་འདྲ་དེ་འདྲ་རེད། ཕྲད་ཀྱི་ངོས་འཛིན་བྱེད་སྟངས་དང་འདི་གས་དེ་ང་ཚོ་ཆུང་རིམ་ནས་ཡང་བསླབ་བཞག་པ་ཡིན་ན། ད་དེ་བསླབ་པ་ལ་སྔོན་ལ་ང་རང་ཚོའི་བརྡ་སྤྲོད་ཀྱི་བཤད་པ་སྐྱོན་མཁན་དང་དགེ་རྒན་ཚོ་གི་བོད་པའི་སྐད་ཀྱི་ཚིག་སྦྱོར་འགྲོ་སྟངས་དང་ཨ་ནི་ཚིག་གི་སྡེ་ཚན་གང་ཡིན་མིན་དེ་སོ་སོ་ལ་ཡང་བྱང་པོ་ཡག་པོ་ཅིག་མེད་ན། ཨ་ནི་བསླབ་པའི་སྐབས་ལ་ཡང་ཨ་ནི་ཅིག་སྤུ་གུའི་བློའི་རིམ་པ་དང་བསྟུན་ནས་བསླབ་ཡས་དེ་ཨ་ནི་ཚགས་ཚུད་པོ་ཅིག་ཡོང་གི་མ་རེད་བ། དེ་ཙང་ངས་ད་ལྟ་བརྡ་སྤྲོད་གསར་ཁྲིད་དེ་གཙོ་བོ་དེ་བརྡ་སྤྲོད་ཀྱི་ལག་ལེན་གྱི་ཐོག་ནས་ཨ་ནི་ཅིག་བོད་པའི་སྐད་ཀྱི་ཐོག་ལ་བརྡ་སྤྲོད་ཀྱི་བཤད་པ་ཆ་ཚང་བ་ཅིག་དང་ཨ་ནི་གསལ་པོ་ཡོང་ཐུབ་ཡ་ཅིག་ད་གཙོ་བོ་དམིགས་ཡུལ་དེ་ཡིན། བྱས་ཙང་བཙན་བྱོལ་ད་དཔེར་ན་ད་ལྟ་ཅིག་གི་བོད་ཕྱི་ནང་གཉིས་ཀྱི་སློབ་གྲྭ་ཁག་གི་ནང་ལ་ཡ་ད་སུམ་རྟགས་སློབ་ཁྲིད་ཀྱི་རྨང་གཞི་འདྲ་པོ་ལྟེ་བ་འདྲ་པོ་འདི་དངུལ་ཆུས་མཛད་པའི་སུམ་རྟགས་དཔེར་ན་ཅིག་ད་ད་ནང་བཞིན་ཅིག་གི་ལེགས་བཤད་ལྗོན་དབང་ལ་སོགས་པ་དེ་ཚོ་ལ་གཙོ་བོ་གཞི་བཞག་ནས་ཁྲིད་ཡོང་ཙང་ནས། ནམ་རྒྱུན་སྲོལ་རྒྱུན་ང་ཚོས་ད་སློབ་གྲྭའི་ནང་སློབ་དེབ་ཁྲིད་དུས་སྐབས་ལ་ཡ་སུམ་རྟགས་ཁྲིད་དུས་ཙང་ནས་དཔེར་བརྗོད་ཀྱི་ངོ་བོར་བྱས། དཔེར་ན་ཤར་ཕྱོགས་སུ་སོང་ཟེར་རྣམ་དབྱེ་གཉིས་པའི་གི་དཔེར་བརྗོད་བཞག་ནས། མ་གཏོགས་ཅིག་ད་འདི་གའི་སློབ་ཁྲིད་བྱེད་ཡས་ཀྱི་ལམ་སྲོལ་ཡོད་རེད། ད་ལྟ་ད་ཐུབ་བསྟན་སྦྱིན་པ་ལགས་ཀྱི་ཕྱག་དེབ་ཀྱི་གཞི་བཟུང་བྱས་པ་ཡིན། ད་ཚིག་ཅིག་མར་ཁྲིད་པ་ཡིན་ན་ཚིག་གྲུབ་ཆ་ཚང་བ་ཚང་བ་དེ་ལ་ཡ་ཁྱད་གཞི་ཁྱད་ཆོས་དང་འདིའི་ནང་ལ་ཨ་ནི་ལ་དོན་དང་ད་ཨི་ལྡན་གྱི་རྣམ་དབྱེ་ལ་སོགས་པ་ད་ག་རེ་ག་རེ་ཡོད་པ་འདི་གས་དེ་མར་གསལ་པོ་བྱས་ངོ་སྤྲོད་བྱས་པའི་ཐོག་ནས་ཨ་ནི་ཅིག་སློབ་ཕྲུག་ལ་སློབ་ཁྲིད་བྱས་པ་ཡིན་ན་ཨ་ནི་ཁོ་ཡི་གེ་སུམ་རྟགས་ཁྲིད་པ་དང་ཞོར་ལ་ཡ་ཡི་གེ་བྲིས་སྟངས་དང་འདི་གས་དཀའ་ངལ་སེལ་ཡས་བྱས་ནས་ཨ་ནི་བོད་ཡིག་སྦྱང་ཡས་སྦྱང་བདེ་བ་ཡོང་གི་རེད། ད་དེ་དགོས་པ་གཙོ་བོ་གཅིག་འདི་གསུང་གི་རེད་བ། ལགས་རེད། ལགས་རེད། ད་ཡིན་ནའི་དཔེར་ན་ཆ་བཞག་པ་ན་དངུལ་ཆུའི་ལེགས་བཤད་ལྗོན་དབང་ཆ་བཞག་པ་ན་འདི་ཆུང་དུས་ནས་ཟིན་དགོས་ཀྱི་རེད། དཔེར་ན་ང་ཚོ་སྤུ་གུ་ཚོ་ཨང་རྩིས་ཀྱི་ཚད་མཐོ་པོ་ཡོང་ཡ་དོན་དག་ལ་ཡ་དགུན་ཟླ་འདི་ལོ་ཆུང་ཆུང་ནས་ཟིན་ན་མ་གཏོགས་ལོ་ཡར་ཙམ་སླེབས་ནས་ནི་དགུན་ཟླ་ཟིན་ན་ཕན་ཐོགས་ཡ་ཡོད་མ་རེད་བ། དེ་ནང་བཞིན་གྱི་ལེགས་བཤད་ལྗོན་དབང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ལབ་ན། ལེགས་བཤད་ལྗོན་དབང་ནང་ལ་ཡ་སྒྲ་སྦྱོར་གྱི་འགྲོ་སྟངས་དེ་ད་བ་ས་ཀྱི་ག་ང་གི་ང་ད་ན་མ་ར་ལ་གི་ཟེར་བྱས་ཨ་ནི་རྗེས་འཇུག་སྔ་མའི་རྗེས་འཇུག་ག་རེ་ཡིན་ན་ཨ་ནི་དེའི་གཞུག་གུ་ཕྲད་ག་རེ་རྒྱག་དགོས་ཀྱི་ཡོད་མེད་ཀྱི་དེ་གའི་དེ་བློ་ལ་ཟིན་བདེ་པོ་ཅིག་བཟོས་ཡོད་དུས་ག་ལ་དེ་བློ་འཛིན་དེ་མི་གི་ལོ་ཆུང་ཆུང་ནས་བྱས། ཨ་ནི་དངོས་གཞི་བསླབ་པའི་སྐབས་ལ་ཡ་དང་པོ་དང་པོ་རྣམ་དབྱེ་སྐད་ཆ་མ་བཤད་པ་བྱས། དེ་ལ་དོན་རེད། སངས་རྒྱས་ལ་མཆོད་པ་ཕུལ་ཟེར་ཡ་དང་། ཨ་ནི་ཤར་ཕྱོགས་སུ་འགྲོ་ཟེར་དེ་ཚོ་དེ་རྣམ་དབྱེ་སྐད་ཆ་མ་བཤད་པ་བྱས། དང་པོ་ཐོག་མར་བསླབ་པའི་སྐབས་ལ་དེ་ལ་དོན་རེད། ཨ་ནི་འབྲེལ་སྒྲ་ལས་འབྲེལ་སྒྲ་རིགས་མང་པོ་ཡོད་རེད། དེ་ཚོ་མ་གོ་བྱས་དེ་འབྲེལ་སྒྲ་རེད། ཨ་ནི་ངས་བྱས་པ་ཡིན་ཟེར་ས་དེ་ཨ་ནི་བྱེད་སྒྲ་རེད་ཟེར་བྱས། ཐོག་མར་བསླབ་པའི་སྐབས་ལ་ཡ་རིམ་པ་གང་ལྟར་ཅིག་འདུམ་བདེ་པོ་ཅིག་གི་ཐོག་ནས་བསླབ། ཨ་ནི་འདི་ནས་ཡར་ཅིག་འཛིན་གྲྭ་ཡར་ཡར་ཡར་འགྲོ་དུས་སྐབས་ལ་ཨ་ནི་ལ་དོན་ནང་ལོགས་ལ་ཡ་ཨ་ནི་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་ལབ་ན་རྣམ་དབྱེ་གཉིས་པ་རེད། གང་ཡིན་ཟེར་ན་བྱ་བའི་ཡུལ་ཅིག་ལ་བྱ་བ་འཇུག་པ་བསྟན་གྱི་ཡོད་རེད་བ། ད་གང་ལྟར་ཅིག་སངས་རྒྱས་སུ་ཨ་ནི་ཚོགས་བསགས་ཟེར་ལབ་པ་ན་སུ་སྒྲ་དེ་ཨ་ནི་དགོས་པ་བསྟན། བྱ་བའི་དགོས་པ་བསྟན་གྱི་ཡོད་དུས་སྐབས་ལ་ཨ་ནི་དགོས་ཆེད་རེད། ཨ་ནི་སྟེང་ན་ཤིང་སྡོང་གི་སྟེང་ན་བྱ་འདུག་ཟེར་ལབ་པས་ན་ཨ་ནི་གནས་བསྟན་གྱི་ཡོད་དུས་སྐབས་ལ་ཨ་ནི་གནས་གཞི་རེད། འདུག་སེ་བྱས་ཨ་ནི་ལོ་ཡར་ཙམ་སླེབས་དུས་སྐབས་ལ་ཨ་ནི་ལ་དོན་འདི་ཐོག་མར་ལ་དོན་རེད་ཟེར་ལབ་བཞག་རེད་པ། ད་འདི་ཨ་ནི་ནང་ལོགས་ཀྱི་ཨ་ནི་ནང་གསེས་ཀྱི་བྱེ་བྲག་པ་ག་རེ་ཡིན་མ་ཡིན་ངོས་འཛིན་འདི། དེ་ཙང་འདི་ངས་འདི་བསླབ་སྟངས་འདི་ད་ལྟ་ངའི་དེབ་འདི་གཙོ་བོ་ཡང་ཅིག་སྤུ་གུ་ལ་བསླབ་སྟངས་སྐོར་མེད། བསླབ་མཁན་གྱི་དགེ་རྒན་རྣམ་པ་ཚོ་དང་ཨ་ནི་ཅིག་བོད་པ་གཞོན་པ་ཚོ་གང་ལྟར་བོད་ཡིག་ཡག་པོ་ཀློག་ཐུབ་མཁན། གང་ལ་གང་འཚམ་ཀློག་ཐུབ་མཁན། བྲིས་ཡ་ལ་ཡ་ཞེ་དྲག་གི་གདེང་ཚོད་མེད་དེ་མཁན་ཚོ་གིས་ཨ་ནི་བོད་པའི་བརྡ་སྤྲོད་ཀྱི་འགྲོ་སྟངས་འདི་རེད་ཤག་ཟེར་བ་ན་ཨ་ནི་བོད་ཡིག་བྲིས་ཡ་འགོ་བཙུགས་པས་ན་ནུས་པ་ཐོན་ཐུབ་ཡོད་རེད། ད་སློབ་འདི་གཞི་ལ་བཞག་པའི་ཐོག་ནས་ད་དེ་ཡིད་སྨོན་གནང་པ་ཡིན་ན་འདི་གཞི་ལ་བཞག་པའི་ཐོག་ནས་ད་ཀློག་དེབ་ལོགས་སུ་སྒྲིག་རྒྱུ་ཁེལ་གྱི་རེད་བ་ལགས། ལགས། བྱས་ཙང་ད་ཐུགས་རྗེ་ལགས་ད་ལྟ་འདིའི་ནང་ལ་ཡ་དཔེར་ན་ཚིག་སྦྱོར་སྒྲིག་སྟངས་རེད། ཕྲད་ཀྱི་འགྲོ་སྟངས་རེད། ད་ག་ནང་བཞིན་ཚིག་གྲུབ་ཀྱི་ཅིག་བྱེད་སྟངས་རེད། དེ་གས་འདི་གང་ག་ལོ་ད་ད་ལྟ་སུམ་ཅུ་པ་དང་རྟགས་འཇུག་ནང་གི་གཞུང་ནས་མར་བཤད་བཞག་པ་ནང་བཞིན་དང་མ་འདྲ་བའི་གི་ད་སྡེ་ཚན་གསར་པ་ཕྱེ་གནང་ཡས་ད་དཔེར་ན་ཕྲད་ལ་ཡིན་ན་ཕྲད་ཀྱི་འགྲོ་སྟངས་དེ་ལ་ཡ་ཡང་དཔེ་དེ་སྡེ་ཚན་མ་འདྲ་བ་གཉིས་གསར་གཏོད་གནང་ནས་ད་ཅིག་བཟོས་གནང་འདུག་བ། བྱས་ཙང་དེ་གས་འདི་ཁོ་ཅིག་གི་སུམ་རྟགས་ཀྱི་གཞུང་གི་འགྲོ་སྟངས་དེ་རང་སོར་བཞག་ཡིན་ན་ཡང་ཅིག་གི་སློབ་ཁྲིད་བྱེད་པ་དང་ཅིག་གི་སློབ་དེབ་ནང་ལ་ངོ་སྤྲོད་བྱེད་པའི་སྐབས་ལ་ཨ་ནི་ཐབས་ལམ་འགྱུར་བ་བཏང་ནས་ཨ་ནི་ཀློག་བདེ་བ་དང་སྦྱང་བདེ་བ་བཟོ་ཡས་ཀྱི་དགོས་པ་གསུང་གི་ཡོད་ན། ལགས་རེད། ད་གཙོ་བོ་དེ་རེད། ད་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོའི་སྐད་དེ་ཡང་བོད་པའི་སྐད་ཀྱི་ཐུན་མོང་མ་ཡིན་པའི་ཅིག་གི་རྣམ་པ་ཅིག་ག་རེ་ཡོད་རེད་ཟེར་ལབ་ན། བོད་པའི་སྐད་ནང་ལོགས་ལ་ཡང་ཕྲད་ཀྱི་དེ་བེད་སྤྱོད་ཞེ་པོ་ཤུགས་ཆེན་པོ་ཡོད་རེད། ད་ཕྲད་མང་པོ་ཡོད་རེད། སྐད་གཞན་དག་དང་མ་འདྲ་བ་ང་རང་ཚོ་བོད་པའི་སྐད་ལ་ཕྲད་མང་པོ་ཞེ་པོ་ཡོད་རེད། ཨ་ནི་ཕྲད་ཀྱི་དེབ་དེ་བཤད་པ་དེ་གའི་དེ་སུམ་ཅུ་པའི་ནང་ལོགས་ལ་ཡང་བཤད་པ་གང་ལ་གང་འཚམ་རྒྱས་པོ་ཡོད་རེད་ལ། ཡིན་ནའི་ད་ཅི་སྔོན་ལ་ཞུས་པ་ནང་བཞིན་རེད། སུམ་ཅུ་པའི་ནང་ལོགས་ལ་ཡང་ཁ་སྐད་ཀྱི་རིགས་དེ་ཚུར་བསྡུ་ཐུབ་མེད་པ་ཡིན་དུས་ག་ལ་ཡང་འདིའི་ཆ་ནས་ཕྲད་གང་ལ་གང་འཚམ་ཅིག་ཕ་གི་ནང་ལ་ཡོད་མ་རེད། དེ་ངས་དཔེར་ན་ཡི་གེ་ཆ་བཞག་པ་ཡིན་ན་ཚང་མ་ཕ་གི་ནང་ལ་བསྡུ་ཐུབ་ཡོད་མ་རེད། དཔེར་ན་བླ་མ་དང་མཇལ། རེད་བ། ཨ་ནི་ཅིག་དགོངས་པ་དང་བསྟུན་ཟེར་བ་དང་། ཨ་ནི་ཅིག་ཡོ་བྱད་དང་བྲལ་ཟེར་ལབ་པ་ཡིན་ན། ད་འདིའི་དང་སྒྲ་འདི་ད་ལྟ་སྔོན་གྱི་སུམ་རྟགས་ཀྱི་གཞུང་ནས་བཤད་པའི་དང་སྒྲའི་འཇུག་པ་ལྔ་ནང་ལོགས་ལ་ཚང་ཡོད་མ་རེད། ད་དེ་ལ་ཡ་ཨ་ནི་འདི་འདྲའི་གི་རིགས་ཀྱི་ད་ཅིག་ཕྲད་བེད་སྤྱོད་བྱས་པ་གང་ཞིག་ཅིག་ལ་ཡ་ཨ་ནི་སྔོན་གྱི་སུམ་རྟགས་གཞུང་ནང་ལོགས་བཤད་པ་མེད་པ་འདི་གི་དེ་མང་པོ་ཅིག་ད་ལྟ་དུས་རབས་11་པའི་ནང་ལ་བརྩམས་བཞག་པའི་སི་མི་ཏི་ཛྙཱ་ན་ཀིརྟི་གིས་བརྩམས་བཞག་པའི་སྨྲ་སྒོ་མཚོན་ཆ་ཟེར་ཅིག་དེའི་དང་དེའི་རྩ་བའི་འགྲེལ་པ་ནང་ལོགས་ལ་ཡང་དཔེར་ན་ཅིག་ལ་དང་ན་ཡི་འཇུག་པ་རྣམ་དབྱེའི་འཇུག་ཚུལ་མ་ཡིན་མཁན་གྱི་རིགས་མང་པོ་ཅིག་ཡོད་པ་དེ་དཔེར་ན་སྐད་དོད་གསལ་བྱེད་ཟེར་ལ་དཔེར་ན་ཁྱེད་རང་འགྲོ་ན་ང་ཡོང་གི་ཡིན་ཟེར་གྱི་ན་དེ་ལ་དོན་གྱི་རྣམ་དབྱེའི་སྐད་ཆ་མ་རེད། ད་དེ་སུམ་ཅུ་པ་དང་རྟགས་འཇུག་པ་གཉིས་ཀྱི་ནང་ལ་ཡོད་མ་རེད་དེ། ཡིན་ནའི་སྨྲ་སྒོ་མཚོན་ཆ་ནང་ལ་ཡང་དེ་ཨ་ནི་ཅིག་གང་ལྟར་རྐྱེན་ཅིག་ལ་ལྟོས་པ་གསལ་བྱེད་ཡིན་ཙང་སྐད་དོད་གསལ་བྱེད། ད་ཐ་སྙད་རང་ད་ག་རང་གནང་མི་འདུག་སྟེ། ད་འདི་འདྲའི་འདྲ་པོ་འདི་འདྲའི་ལ་དང་ན་ཡི་འཇུག་པ་ཆ་བཞག་པ་ཡིན་ན་སུམ་ཅུ་པ་དང་ནང་ལོགས་ལ་བཤད་པ་མེད་དེ་ང་རང་ཚོ་ཡང་སྨྲ་སྒོ་ནང་ལ་སྨྲ་སྒོ་མཚོན་ཆ་ནང་ལ་བཤད་པ་ཡོད་པ་དེ་འདྲའི་ཡོད་རེད། ད་ཡང་འགའ་ཤས་ཅིག་སྨྲ་སྒོ་མཚོན་ཆ་ནང་ལ་མ་ཚང་པ་ཡིན་ནའི་ས་པཎ་གྱི་གཞུང་ནང་ལོགས་ལ་ཡང་ཚང་བསྡད་མཁན་འདི་འདྲའི་ཡོད་རེད། ད་ངས་གང་ཐུབ་ཐུབ་ཀྱིས་བོད་ཀྱི་སྔོན་གྱི་མཁས་པ་ཚོས་བཤད་པ་གནང་བཞག་པ་དེ་གི་དེ་ད་ཅིག་དཔེ་ཆ་མང་པོ་ཀློག་བྱས་ཚུར་བསྡུ། ཕི་ནས་ཚུར་ད་དེ་ནས་ཨ་ནི་དེའི་སྒང་ལ་ད་དུང་མ་ཚང་པ་དེ་འདྲ་ཡོད་ན་ཨ་ནི་དེ་ལ་ཡ་ཨ་ནི་ཁོ་འདི་ནང་ལ་གཏན་འབེབས་བྱས། ད་ད་ལྟ་ངས་ཕྲད་དེ་ཅིག་རྣམ་དབྱེ་ཕྱེ་སྟངས་ར་བ་དེ་དཔེར་ན་ཚིག་རྩོམ་བྱེད་ཀྱི་ཕྲད་དཔེར་ན་གྲྭ་པ། མཐོང་བ། འདི་གི་དེ་ཨ་ནི་ཇ་མ་ཟེར་ལབ་པས་ན་ད་ཚིག་རྐང་གཉིས་པ་དེ་ཕྲད་རེད་བ། ད་ཕྲད་དེ་ལས་ཀ་དེ་ཚིག་ཅིག་ཆ་ཚང་བ་བྱས་ཀྱི་ཆེད་དུ་སྦྱར་བ་རེད་མ་གཏོགས་གཞན་དག་ཁོ་ལ་ལས་ཀ་རྩ་ནས་ཡོད་མ་རེད། ད་དེ་ལ་ཡང་ཚིག་རྩོམ་བྱེད་ཀྱི་ཕྲད་ལབ། ད་ཚུར་སྣང་ངོ་དེ་ཚིག་སྦྱོར་བྱེད་སྟངས་དང་འབྲེལ་བ་ཡོད་པའི་ཕྲད་ཚང་མ་ལ་ཚིག་སྦྱོར་གྱི་ཕྲད་ལབ། ད་དེ་ལ་ཡང་ནང་གསེས་གཉིས་ཕྱེ་ནས་ནི་རྣམ་དབྱེ་ཕྲད་དང་རྣམ་དབྱེ་མ་ཡིན་པའི་ནི་མཚམས་སྦྱོར་ལབ་དུས་ད་ཕྲད་མང་ཆེ་གི་ལས་ཀ་དེ་ནི་ཚིག་ཕན་ཚུན་ཚུར་མཐུད་ཀ་རྒྱག་མཁན་ཡིན་ཙང་མ་གཞི་ཕྲད་ཟེར་གོ་བ་ཁོ་རང་ད་ག་རེད་བ། ད་མཐུད་ཀ་ཟེར་གྱི་རེད་བ། དེ་ཡིན་ཙང་ད་འདི་གི་ནི་བེད་སྤྱོད་བྱེད་སྟངས་དེ་གཙོ་བོ་ངས་ད་ཅི་ངས་ཞུས་པ་ནང་བཞིན་ངའི་བརྡ་སྤྲོད་དེ་ལག་ལེན་བསྟར་སྟངས་ཀྱི་ཐོག་ནས་གཏན་འབེབས་བྱས། ད་འདི་གི་ཨ་ནི་བཤད་པ་ཁུངས་གཏུགས་ས་དེ་ད་སུམ་ཅུ་པ་དང་ཨ་ནི་རྟགས་འཇུག་པ་དང་དེ་དང་འབྲེལ་བའི་ཨ་ནི་རྩ་འགྲེལ་ད་དཔེར་ན་འགྲེལ་པ་ཆེ་ཁག་བྱས་པས་ན་པྲ་ཏི་སུམ་རྟགས་དང་ད་ངའི་གི་གཙོ་བོ་ཡིད་སྨོན་བྱེད་ས་རེད་པ། ད་གཙོ་བོ་ད་པྲ་ཏི་དང་སི་ཏུ་གཉིས་དེ་རེད། དེ་གཉིས་ཀྱི་བྱས་ཨ་ནི་དེའི་སྒང་ལ་ཡང་ད་སྨྲ་སྒོ་མཚོན་ཆ་རྩ་འགྲེལ་དང་ལྷག་པར་དུ་ཨ་ནི་ས་སྐྱ་པཎྜི་ཏའི་མཁས་འཇུག་གཙོ་བོར་གྱུར་པའི་ཨ་ནི་སྒྲ་ལ་འཇུག་པའི་བསྟན་བཅོས་དང་ཨ་ནི་ས་པཎ་གྱི་སྒྲ་ཡི་སྐོར་ལ་གཞུང་ཆུང་ཆུང་དེ་འདྲ་མང་པོ་ཡོད་རེད། ད་ལྟ་ང་ཚོ་བགྲོ་གླེང་ཞུ་བཞིན་པ་འདི་ཅིག་མཁས་དབང་ཐུབ་བསྟན་སྦྱིན་པ་ལགས་ཀྱིས་ལྗགས་རྩོམ་གནང་བའི་སྨྲ་སྒོའི་ལྡེ་མིག་ཅེས་ད་ག་འདྲ་བརྡ་སྤྲོད་ཀྱི་གཞུང་ལ་ཡ་གསར་གཏོད་ཀྱི་འགྱུར་བ་གཏོང་དགོས་པའི་དགོངས་འཆར་གྱི་ཕྱག་དེབ་རྩོམ་པ་འདིའི་སྐོར་ལ་ཡ་ང་ཚོ་འདུག་བྱས་བགྲོ་གླེང་ཞུ་གི་ཡོད། དེ་ནས་ཐུབ་བསྟན་སྦྱིན་པ་ལགས་ད་ཅིག་ད་ལྟ་ང་ཚོའི་བརྡ་སྤྲོད་པའི་གཞུང་ནང་ལ་ཡོད་པའི་གི་རྣམ་དབྱེ་གི་འགྲོ་སྟངས་དེ་གས་དེ་ལེགས་སྦྱར་སྐད་ནས་ད་ཚུར་དཔེ་ལེན་པ་ཅིག་ད་ཡོངས་གྲགས་རུ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ལེགས་སྦྱར་གྱི་ནང་ལ་རྣམ་དབྱེ་ཕྱེ་དུས་ཙམ་རྣམ་དབྱེ་བརྒྱད། ང་ཚོ་ད་ལྟ་ཅིག་གི་བོད་པའི་བརྡ་སྤྲོད་པའི་གཞུང་ནང་རྣམ་དབྱེ་བདུན་བྱས་ནས་ད་ཅིག་གསུང་སྲོལ་ལ་ཡ་ཅིག་ལེགས་སྦྱར་སྐད་ནང་ལ་རྣམ་དབྱེ་བརྒྱད་པ་དེ་མཚམས་སྦྱོར་གྱི་ད་རྣམ་དབྱེ་དེ་ཅིག་རེད་ཅེས་དེ་འདྲའི་གསུང་སྲོལ་ཞིག་འདུག་ད་ལྟ་ཐུབ་བསྟན་སྦྱིན་པ་ལགས་ཀྱི་ཕྱག་དེབ་ནང་ལ་ཡ་ད་དཔེར་ན་ཅིག་མཚམས་སྦྱོར་ཟེར་ནའི་རེད། ཚིག་སྡུད་ཟེར་ད་ག་འདྲ་མཚམས་སྦྱོར་གྱི་ཚིག་ཕྲད་ཀྱི་སྐོར་དེ་ཤུགས་ཆེན་པོ་གསུངས། འདིའི་ནང་ལ་དཔེར་ན་ང་ཚོ་ནམ་རྒྱུན་ཁྱེད་ཀྱི་རྒྱན་སྡུད་དང་ལྷག་བཅས་ལ་སོགས་པ་དེ་གའི་མང་པོ་ཅིག་འདིའི་ནང་ལ་ཡ་ཅིག་བསྡུས་བསྡད་མཁན་ཅིག་བཀའ་གནང་གི་འདུག་བྱེད་དུས་ཙང་ནས་དེ་སྔ་ཅིག་གི་ཐོན་མིས་མཛད་ད་སུམ་རྟགས་མཛད་པའི་སྐབས་ལ་རྣམ་དབྱེ་བརྒྱད་མ་བཞག་པ་ཅིག་བདུན་བཞག་པ་འདིའི་གི་ད་ལྟ་མཚམས་སྦྱོར་གྱི་དཀའ་ངལ་འདི་འཕྲད་པ་ཅིག་ངོས་འཛིན་གནང་གི་ཡོད། ད་ཡང་ཁོ་ཡོད་བཞིན་པ་གང་ཞིག་ལས་སྡེ་ཚན་ལོགས་ཀ་ཕྱེ་ནས་ཨ་ནི་ཅིག་སྦྱང་བསྡད་པ་དང་ལྟ་བསྡད་པའི་གི་དགོས་པའི་དབང་གིས་ད་ཐུབ་བསྟན་སྦྱིན་པ་ལགས་འདི་མཚམས་སྦྱོར་གྱི་སྡེ་ཚན་ལོགས་ཀ་ཕྱེ་གནང་ཡིན་ན། ད་དེ་རེད། ད་ལྟ་དེ་ངའི་གོ་བ་ལེན་ཡ་དེ་ལ་ཡ་ཕྲད་ཀྱི་རིགས་དེ་ལ་ཡ་ཅིག་དཔྱད་པ་བྱས་པའི་སྐབས་དེ། དཔེར་ན་ད་དགག་སྒྲ་དང་བདག་སྒྲ་དེ་གའི་དེ་ནི་མང་ཆེ་ཚིག་གི་ཆ་ཤས་ཀྱི་ཕྲད་རེད། དེ་ར་མ་ལུག་ཟེར་མ་དེ་གང་ལྟར་ཅིག་ཚིག་གི་ཆ་ཤས་རེད། མ་མཐོང་། མི་བསམ་ཟེར་ལབ་པས་ན་དེ་ཚིག་གི་ཆ་ཤས་རེད། ཨ་ནི་བྱེད་པ་པོ། ཨ་ནི་གྲྭ་པ། བྱ་མ་ལབ་པས་ན་ཚིག་གི་ཆ་ཤས་རེད། ད་ཕྲད་ལ་ཡ་ཨ་ནི་ཡང་ན་ཚིག་གི་ཆ་ཤས་བྱས། ཡང་ན་ཨ་ནི་མཚམས་སྦྱོར་གྱི་ཁོངས་གཏོགས་དུ་མ་གཏོགས་གཞན་དག་ད་ཕྲད་ལ་ཡ་བྱེད་ལས་ཡོད་མ་རེད། མེད་པ་ཡིན་ཙང་ད་འདིའི་ཐ་སྙད་ཁོ་རང་ད་ག་རང་བཏགས་བཞག་པས་ན་ད་རྣམ་དབྱེ་འདི་དཔེར་ན་གཙོ་བོ་ད་ལྟ་ང་ཚོ་དཔེར་ན་སང་དེ་ལེགས་སྦྱར་ནས་ཚུར་རྣམ་དབྱེ་གི་སྒྲོམ་དེ་ཚུར་བཞེས་པ་རེད་དེ། ཡིན་ནའི་ད་མི་འདྲ་བ་ག་རེ་ཡོད་རེད་ཟེར་ལབ་ན། ལེགས་སྦྱར་ལ་ཡ་རྣམ་དབྱེ་རྐྱེན་སྦྱར་བྱས་སྦྱར་སའི་མིང་ཚིག་ཁོ་རང་གཟུགས་འགྱུར་འགྲོ་གི་ཡོད་རེད་བ། གཟུགས་འགྱུར་འགྲོ་དུས་སྐབས་ལ་ད་ཡི་གེ་གཟུགས་འགྱུར་བའི་ཨ་ནི་མིང་ཚིག་ཁོ་རང་ལ་ལྟ་ནས་ད་རྣམ་དབྱེ་ག་རེ་རེད་འདུག་ལམ་སང་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། ད་ང་ཚོ་བོད་སྐད་ལ་ཡ་ཡི་གེ་དཔེར་ན་རྣམ་དབྱེ་གཉིས་པ་བརྒྱབ་པ་ཡིན་ན་སངས་རྒྱས་སངས་རྒྱས་རང་འཇགས་བསྡད་བསྡད་ཀྱི་རེད། ད་སངས་རྒྱས་ལ་ཕུལ་ཟེར་ལབ་པ་ཡིན་ན་སངས་རྒྱས་རང་འཇགས་བསྡད་ཀྱི་རེད། སངས་རྒྱས་ཀྱིས་གསུངས་ཟེར་ལབ་པ་ཡིན་ན་སངས་རྒྱས་རང་འཇགས་བསྡད་བསྡད་ཀྱི་རེད་བ། ཁོ་སངས་རྒྱས་ཟེར་གྱི་མིང་ཚིག་དེ་ལ་གཟུགས་འགྱུར་བ་འགྲོ་ཡ་མེད་དུས་ག་ལ། ད་ང་ཚོའི་རྣམ་དབྱེ་རྣམ་པ་སྟོན་ཡ་དེ་ཕྲད་ཅིག་བརྒྱབ་བྱས། རེད་བ། སངས་རྒྱས་ལ་ཕུལ། ཨ་ནི་སངས་རྒྱས་སུ་མཆོད་པ་ཕུལ་ཟེར་ལབ་པ་ཡིན་ན་དགོས་ཆེད་རེད། ཨ་ནི་སངས་རྒྱས་ཀྱིས་གསུངས་ཟེར་ནས་བྱེད་སྒྲ་སྐྱོན་ཡ་ཡོད་རེད། ཨ་ནི་སངས་རྒྱས་ཀྱིས་གསུངས་ཟེར་ལབ་པ་ཡིན་ན་ཡང་འབྲེལ་སྒྲ་རྒྱབ་ཡ་ཡོད་རེད། ཨ་ནི་སངས་རྒྱས་ལ་གང་ལྟར་སངས་རྒྱས་ལ་ཡོན་ཏན་འདུག་ཡོན་ཏན་མངའ་ཟེར་ལབ་པ་ཡིན་ན་གནས་གཞི་རེད། ད་འདི་གའི་ཚང་མ་ཕྲད་ཅིག་བརྒྱབ་བྱས་རྣམ་དབྱེ་ངོ་བོ་སྟོན་དགོས་ཀྱི་ཡོད་རེད་བ། ད་རྣམ་དབྱེ་ངོ་བོ་སྟོན་དགོས་དུས་ག་ལ། ད་ངས་ད་ནི་འདི་ནང་ལ་ཡ་ག་རེ་ཞུ་དགོས་རེད་ཟེར་ལབ་ན། ད་འགའ་ཤས་ཀྱིས་དཔེར་ན་ཕྱི་རྒྱལ་མི་གིས་བོད་པའི་སྐད་ཡིག་ལ་སྐད་བརྡ་རིག་པ་ལ་ཡ་ཞིབ་འཇུག་བྱེད་མཁན་ཚོ་གིས་ད་དེའི་ལེགས་སྦྱར་ནས་ཚུར་རྣམ་དབྱེ་ཁས་ལེན་པ། རྣམ་དབྱེ་བདུན་གྱི་སྒྲོམ་དེ་ཁས་ལེན་དུས་ག་ལ་བོད་པའི་སྐད་ལ་འཇུག་གི་མ་རེད། དེ་རྩ་བ་ནས་མེད་པ་བཟོས་བྱས། ཨ་ནི་བོད་པ་རང་གི་རྣམ་དབྱེ་ཅིག་ཁག་ཁག་བྱུང་ན་ཞེས་དང་སྒྲ་རྣམ་དབྱེ་ནང་ལ་བཞག་མཁན་དེ་འདྲ་ཡོད་རེད། ད་ངའི་གི་ལངས་ཕྱོགས་དེ་དེ་འདྲ་རང་མེད། ད་གང་ཐུབ་ཐུབ་ཀྱི་སྔས་མ་གི་སྒྲོམ་གཞི་ཡོད་པ་དེ་བཤིག་མ་དགོས་ན་བཤིག་མ་དགོས་རང་གཙོ་བོ་བྱས། ད་ད་ལྟ་ང་རང་ཚོ་བོད་གཞུང་འགའ་ཤས་ལ་བརྒྱད་པ་འབོད་སྒྲ་དེ་རྣམ་དབྱེ་ཁོངས་ལ་བགྲངས་པ་རེད་དེ། རྣམ་དབྱེ་དངོས་མ་རེད་གསུང་གི་ཡོད་རེད་ལ། དེ་ནང་བཞིན་ངས་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་དེ་རྣམ་དབྱེ་དངོས་མ་བཞག་པ་བྱས། གང་ཟེར་དེ་ལ་ཡ་ཕྲད་ཀྱི་རྐྱེན་རྩ་ནས་ཡོད་མ་རེད་བ། ཕྲད་བྱ་ཡ་ཡོད་མ་རེད། དེ་ཙང་ངས་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་ཐ་སྙད་རང་འཇགས་བཞག་ཨ་ནི་རྣམ་དབྱེ་དངོས་ལ་ཡ་ཨ་ནི་གཉིས་པ་ལས་སུ་བྱ་བ་དང་། ཨ་ནི་གསུམ་པ་བྱེད་སྒྲ་བྱས། གང་ལྟར་བཞི་པ་དགོས་ཆེད། ལྔ་པ་འབྱུང་ཁུངས། ཨ་ནི་དྲུག་པ་འབྲེལ་སྒྲ། ཨ་ནི་བདུན་པ་རྟེན་གནས་བྱས་བྱས། དེ་གྱད་དེ་ལྔ་དེ་ད་དྲུག་སླེབས་དགོས་རེད། དྲུག་དེ་བཞག་ཨ་ནི་བརྒྱད་པ་འབོད་སྒྲ་དེ་ཨ་ནི་རྣམ་དབྱེ་ཁོངས་འགྲོ་ཡ་ཡོད་མ་རེད། འདུག་སེ་བྱས་རྩ་བའི་གང་ལྟར་བོད་སྐད་རང་གི་འགྲོ་སྟངས་ཀྱི་ཐོག་ནས། ད་བོད་སྐད་རང་གི་འགྲོ་སྟངས་ཀྱི་ཐོག་ནས་རྣམ་དབྱེ་ག་རེ་ཡིན་པའི་རྣམ་འགྱུར་དེ་རྣམ་པ་དེ་སུས་སྟོན་དགོས་ཀྱི་རེད་ཟེར་ལབ་ན། ཕྲད་ཅིག་བརྒྱབ་བྱས། ཨ་ནི་ཕྲད་དེ་གི་བྱེད་ལས་ཀྱི་ཐོག་ནས་རྣམ་དབྱེ་ག་རེ་རེད་འདུག་ཟེར་ལབ་དགོས་ཀྱི་ཡོད་རེད་བ། ད་འདི་འདྲའི་བཟོ་འདྲ་བལྟས་ཏེ་རྩ་བའི་སྒྲོམ་གཞི་དེ་སྔས་མ་ང་རང་ཚོ་སྲོལ་རྒྱུན་གྱི་རང་འཇགས་བཞག་ན་མ་གཏོགས། དེ་འགྱུར་བ་ཞེ་པོ་ཅིག་བཏང་པ་ཡིན་ན། མ་འོངས་པ་ལ་ཡ་ཨ་ནི་སྲོལ་རྒྱུན་གྱི་མཁས་པ་ཚོ་གི་བརྡ་སྤྲོད་ཀྱི་ཐོག་ལ་ཡ་གཏན་འབེབས་གནང་བཞག་པའི་གཞུང་འདི་ཚོ་དེ་ལ་ཡ་ཨ་ནི་ད་ཅིག་གི་ལོ་རྒྱུས་ཀྱི་ཡིག་ཆའི་ཁོངས་གཏོགས་འགྲོ་གི་རེད་མ་གཏོགས། ང་ཚོ་དེ་ལ་ཡ་བློ་སྐྱེད་ལེན་ཡ་དང་དེ་ལ་དཔྱད་པ་བྱེད་ཡ་དང་། ཨ་ནི་ཅིག་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་ག་ལེ་ག་ལེ་མེད་པ་ཆགས་ཀྱི་རེད། ད་དེ་རིགས་དེ་ང་ཚོ་མ་དགོས་རང་བྱས་ན་ཡག་པོ་ཡོད་རེད། ལགས་སེ། ད་ཅིག་ལགས། དེ་ནས་ཐུགས་རྗེ་ཆེ། ད་ང་ཚོ་ཅིག་གི་བོད་ཡིག་ནང་ལ་ཡ་ད་ཅིག་སློབ་སྦྱོང་བྱེད་མཁན་ཚོ་དཀའ་ངལ་ཆེ་ཤོས་འདི་ད་ཨ་ནི་ཡི་གེ་བྲིས་པའི་དཀའ་ངལ་ཆེ་ཤོས་འདི་བྱ་ཚིག་བེད་སྤྱོད་བཏང་སྟངས་དང་། བྱ་ཚིག་དེ་དུས་གསུམ་ནང་འགྲོ་སྟངས་དང་། ཨ་ནི་དངོས་པོ་བདག་གཞན་གྱི་དབྱེ་བ་ཕྱེ་སྟངས། ད་འདི་གས་འདི་མགོ་རྙོག་པོ་བྱས་ནས་གང་ལྟར་དངོས་སུ་ཡི་གེ་བྲིས་པའི་སྐབས་ལ་ད་དག་ཆ་རེད། གང་དུ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། ད་དཔེར་ན་སྲོལ་རྒྱུན་ལ་ཡ་དཔེར་ན་དེ་འདྲས་འདི་སློབ་ཁྲིད་བྱེད་སྟངས་འདི་དཔེར་ན་དེབ་ཀློག་པར་ལྟ་བུ་ཆ་མཚོན་པ་ཡིན་ན། སྲོལ་རྒྱུན་ང་ཚོས་དཔེར་ན་ཅིག་གི་དུས་གསུམ་བསླབ་པའི་སྐབས་ལ་བཀླག་བྱ་ཀློག་བྱེད་བཀླག་ཀློགས་ཤིག་ཟེར་བྱས་དེ་འདྲའི་ཅིག་བསླབ་སྲོལ་ཡོད་རེད། ད་དེ་གས་དེ་ད་ལྟ་གོང་དུ་ཐུགས་རྗེ་ཆེན་པོ་ལགས་ཀྱིས་དཔེ་བརྗོད་གནང་བ་ནང་བཞིན་བྱས་ནས་གང་ལྟར་ཅིག་གི་ཁྱད་གཞི་ཁྱད་ཆོས་ཀྱི་ངོ་བོའི་གི་ཚིག་གྲུབ་ཀྱི་ཐོག་ནས། དཔེར་ན་ངས་དཔེ་མཚོན་རེ་ཞུས་པ་ཡིན་ན། རྒན་ལགས་ཀྱིས་དེབ་དེ་ཀློགས་ཤིག་གསུངས་པ་ལ་བརྟེན་ངས་དེབ་དེ་ཀློག་གི་ཡོད། ད་བར་ཤོག་ལྷེ་30བཀླགས་ཟིན་པ་ཡིན། སང་ཉིན་དེབ་ཆ་ཚང་བཀླག་རྒྱུར་འབད་བརྩོན་བྱ་གི་ཡིན་ཟེར་བྱས་པ་ཡིན་ན། ད་དཔེར་ན་དེ་འདྲའི་ཅིག་སློབ་ཁྲིད་དཔེ་མཚོན་རེ་བྱས་ནས་ཁྲིད་པ་ཡིན་ན། འདི་ནང་ལ་ཡ་དེབ་ཀློག་པའི་དུས་གསུམ་ཆ་ཚང་དང་སྐུལ་ཚིག་དང་བཅས་པ་ཡོད་པ་བྱས། ཡིན་ནའི་ཁོ་ཅིག་གོང་དུ་གསུངས་པ་ནང་བཞིན་བྱས་ནས་ད་ལྟ་ད་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་ཕྱིན་པ་ཡིན་ན། དེ་འདྲའི་གི་ཐབས་ལམ་འཚོལ་བ་ཡིན་ན་ཐབས་ལམ་གསར་པ་ཅིག་ཡོད་ཡས་དང་ལས་སླ་འགྲོ་ཡས་ཀྱི་ཐབས་ཤེས་ཡོད་རེད་དགོངས་ནས། ཡང་ཐུགས་རྗེ་ཆེན་པོ་ལགས་ཀྱིས་ད་དཔེར་ན་ཅིག་དུས་གསུམ་ཁྲིད་སྟངས་དང་འདི་གས་ལ་ཡ་ཐབས་ལམ་གསར་པ་ཅིག་དགོངས་པ་ག་རེ་བཞེས་ན། ད་ནི་འདི་རྣམ་རྒྱལ་ལགས་གསུངས་དཔེ་མཚོན་བཀོད་པ་དེ་དཔེ་མཉེས་པོ་འདུག་ད་འདིའི་བཟོ་འདྲ་ཅིག་དགོས་ཀྱི་ཡོད་རེད། ད་ནི་འདི་ནུབ་ཕྱོགས་པའི་བཤད་སྲོལ་ཅིག་ཡོད་རེད། འདི་ཤེས་བྱའི་རིགས་འདི་ལོ་ཆུང་བའི་སྐབས་ལ་ཡ་གསལ་བཤད་མ་བྱས། མིག་གིས་སྟོན་ཟེར་ཅིག་ཡོད་རེད། དཔེ་མཚོན་གྱི་ཐོག་ནས་སྟོན་ཟེར་ཅིག་ད་དཔེར་ན་ང་ཚོ་གདན་སའི་མཚན་ཉིད་ཀྱི་སློབ་གྲྭ་བྱས། མཚན་ཉིད་ཀྱི་སློབ་སྦྱོང་བྱས་པས་ན་ལོ་ཆུང་ཆུང་མིན་ནས་བསྡུས་གྲྭ་སྦྱངས་པའི་སྐབས་ལ་ཡ་ད་ལོ་བརྒྱད་པ་དགུ་པ་འདི་པ་རེད། མིན་ནས་ཡ་དཔེར་ན་གཞི་མཐུན་དང་འདི་གས་དེ་གི་ཅིག་ག་ད་ཅིག་ཚད་མ་རིག་པའི་འགྲོ་སྟངས་ཀྱི་ཐོག་ནས་ལྟ་གྲུབ་ཀྱི་འབྲེལ་བ་ཡོད་པའི་བཤད་པ་དེ་གས་རྒྱག་གི་ཡོད་མ་རེད། ད་ཁོ་ཅིག་རྩེད་མོ་རྩེ་མཁན་ནང་བཞིན་གྱི་ཨ་ནི་དཔེར་ན་མི་ཡི་ཡིན་མཁན་ཨ་ནི་ག་ས་དེ་མི་དང་གྲྭ་པ་གཉིས་བར་དུ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་པས་ན། ཨ་ནི་མི་ཡི་ཡིན་མཁན་གྲྭ་པ་ཡིན་མཁན་ཡོད་རེད། ཨ་ནི་གྲྭ་པ་ཡིན་མཁན་མི་མ་ཡིན་མཁན་ཡོད་མ་རེད། ཨ་ནི་འདི་ད་གཉིས་ཀ་མ་ཡིན་པ་ཡོད་རེད། ད་མུ་གསུམ་རེད། ད་འདི་འདྲའི་གི་ཕྱེ་ཡོང་དུས་ག་ལ་ད་དེའི་མུ་གསུམ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ཅིག་སྐད་ཆ་འདི་ལྟ་གྲུབ་ཀྱི་ཚད་མ་རིག་པའི་གི་བཤད་པ་དེ་མ་བརྒྱབ་པ་བྱས། ད་འདི་ ཁོ་དཔེ་མཚོན་གྱི་ཐོག་ནས་བསླབ་ཀྱི་ཡོད་རེད་བ། ད་འདི་ནང་བཞིན་གྱི་ད་ནི་འདི་དུས་གསུམ་བཀོད་སྟངས་འདི་གི་འདི་གང་ལྟར་མི་གི་དམའ་རིམ་ནས་འབྲིང་རིམ་ག་ཚོད་འགྲོ་ཡོད་དུས་ག་ལ་བྱ་ཚིག་སྟོང་ཕྲག་མང་པོ་ཤེས་དགོས་ཡ་ཡོད་མ་རེད་བ། ད་རྒྱུན་སྤྱོད་ཀྱི་བེད་སྤྱོད་ཡོད་པའི་བྱ་ཚིག་བརྒྱ་ཕྲག་ཁ་ཤས་ཅིག་དུས་གསུམ་འདི་གཟུགས་དེ་ངེས་པ་བྱས། ད་འདི་མང་ཆེ་དེ་བྱུང་ན་ད་ནི་འདི་རྣམ་རྒྱལ་ལགས་གསུངས་པ་ནང་བཞིན་གྱི་དཔེ་མཚོན་རང་བཀོད་བྱས་བསླབ་བཞག་གི་ཡིན་ན། གཞན་ང་ཚོས་བྱ་ཚིག་རིས་མེད་ཅིག་སྤྲད། དུས་གསུམ་རིས་མེད་ཅིག་སྤྲད་ཅིག་ད་དུས་གསུམ་རིས་མེད་ཀྱི་ཐོག་ནས་ཨ་ནི་ཁུངས་འཁྱོལ་གྱི་ཡོད་པའི་བཟོ་འདྲ་ཞིག་གནང་གི་འདུག་ཨ། ད་འདི་ད་བྱ་ཚིག་དེ་ད་ལྟ་ངས་སྨྲ་སྒོའི་ལྡེ་མིག་ནང་ལོགས་ལ་ཡ་བྱ་ཚིག་གི་ལེའུ་རྒྱས་པོ་ཡོད་དེ། ཡིན་ན་བྱ་ཚིག་དུས་གསུམ་སྐུལ་ཚིག་དང་བཅས་པ་གཟུགས་བསྒྱུར་སྟངས་དེ་ཡང་ཁོ་རང་གནད་དོན་གཞན་དག་ཅིག་ཆགས་བསྡད་ཡོད་རེད། ད་འདིའི་ཐོག་ལ་ངས་དཔྱད་པ་བྱས་བྱས་ཅིག་ལོགས་སུ་བརྩམ་གྱི་ཡིན་ཟེར་ཅིག་བྲིས་ཡས་ཡོད་ལ། ཡང་འདིའི་ཐོག་ཁ་སང་ཉེ་ཆར་རྡ་རམ་ས་ལ་རྒྱ་གར་བཙན་བྱོལ་ལ་ཡོད་པའི་བོད་པའི་སློབ་གྲྭ་36ནས་དགེ་རྒན་ཁག་མང་པོ་ཅིག་ཕེབས་བྱས། 50 ང་གྲངས་ཅིག་ལ་ཡང་ངས་བརྡ་སྤྲོད་སྨྲ་སྒོའི་ལྡེ་མིག་གཞི་ལ་བཞག་པའི་ཐོག་ནས་ཟབ་སྦྱོང་ཉི་མ་ལྔ་ཕུལ་བ་རེད། དེ་དུས་ང་ཚོ་བཀའ་མོལ་བྱུང་སོང་། འདི་ནང་ལོགས་ལ་ཡང་ཕེབས་མཁན་གྱི་ཁོ་རང་ཚོ་གཅིག་གཉིས་ཅིག་གིས་བྱ་ཚིག་ཡིག་གཟུགས་སྒྱུར་ཚུལ་ཐོག་ལ་ཡང་ད་ལྟ་ངས་རིགས་པ་གཏན་འབེབས་བྱས་པ་ལས་ཞེ་དྲག་གི་འདུམ་བདེ་བ་དང་སྙིང་རྗེ་བ་དེ་འདྲའི་གང་ལྟར་དགོངས་བཞེས་གནང་ཐུབ་མཁན་དེ་འདྲའི་གཅིག་གཉིས་ཙམ་བྱུང་ཤག་དེ་དེ་ཡིན་ན་ང་ཚོའི་དེ་བརྡ་སྤྲོད་ཀྱི་བཤད་པ་རྒྱབ་སྟངས་དང་བསླབ་སྟངས་དེ་ཐོག་ལ་ཡ་གང་ཐུབ་ཐུབ་ཀྱི་ཁ་གསལ་བ་དང་འདུམ་བདེ་བ་དེ་ད་དེ་ཁྱད་ཆོས་དེ་གཉིས་ཚང་དགོས་ཀྱི་རེད། ད་ག་ཚོད་འདུམ་བདེ་བའི་ཐོག་ནས་སྦྱང་ཐུབ་པ་ཡིན་ན་ཁོ་ཁྱད་ཆོས་བྱེད་རྒྱུ་རེད་མ་གཏོགས་རྙོག་དྲ་ཚ་པོ་དེ་ད་དཔེ་མགོ་རྙོག་མགོ་རྙོག་རེད་བ། དེ་ཙང་དེ་བྱ་ཚིག་བསླབ་སྟངས་དེ་ཚོ་དེ་ཙང་རྣམ་རྒྱལ་ལགས་གསུངས་པ་ནང་བཞིན་གྱི་དེ་ཏན་ཏན་གནད་འགག་རེད་ཤག་དེ་གཅིག་ལམ་སང་གཅིག་རེའུ་མིག་ཅིག་སྤྲད་བྱས་རེའུ་མིག་དེ་ནས་ཚུར་འགྲོ་ཡ་བཟོ་འདྲ་ཞིག་བཟོས་བཞག་པ་ཡིན་ན་ཨ་ནི་ཆ་ཚང་པོ་ཞེ་དྲག་རེད་ལགས། དེ་རིང་ང་ཚོ་བགྲོ་གླེང་ལས་རིམ་ནང་དུ་བོད་ཀྱི་བརྡ་སྤྲོད་ལ་ཡ་གསར་གཏོད་ཀྱི་འགྱུར་བ་གཏོང་བའི་སྐོར་ལ་བགྲོ་གླེང་ཞུ་གི་ཡོད། ཨ་ནི་གང་ཚང་ནས་ལས་རིམ་གསན་གཟིགས་གནང་མཁན་ཚོའི་ཁོངས་ནས་འདུག་བྱས་ཞལ་པར་ལེན་ཡ་འགོ་འཛུགས་ཞུ་གི་ཡིན། ཡིན་ན་ཡང་དེའི་སྔོན་ལ་ཡ་འདི་ག་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་རྒྱང་སྲིང་ཞུ་རྒྱུའི་དུས་ཚོད་སོགས་ངོ་སྤྲོད་བྱས་པའི་བརྙན་པར་ཐུང་ཐུང་ཅིག་འདི་གཅིག་ཨ་ལ་གཟིགས་རོགས་གནང་། ད་ང་ཚོ་གཅིག་གི་ལས་རིམ་གསན་གཟིགས་གནང་མཁན་ཚོ་ཞལ་པར་འདུག་བྱས་འཇོག་གི་བྱས་ཙང་ང་ཚོ་ཞལ་པར་ཞུ་ཡས་དེ་འགོ་འཛུགས་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ལ་ངས་རེ་སྐུལ་ཞུ་ཡས་ལ་ཡ་གཅིག་བཀའ་འདྲི་གནང་ཡས་དེ་གས་དེ་དོན་ཚན་ཁ་སོ་དེ་གང་ཐུང་ཐུང་བྱས་ནས་བཀའ་འདྲི་གནང་ཡས་ཀྱི་འབད་བརྩོན་གནང་རོགས་གནང་། ང་ཚོ་གཅིག་གང་མང་མང་ཞལ་པར་ཞུ་ཐུབ་པའི་འབད་བརྩོན་ཞུ་གི་ཡིན། དང་པོ་དེ་ལ་ཡ་རྡ་རམ་ས་ལ་ནས་འཇིགས་མེད་ལགས་དང་ད་ག་ནང་བཞིན་ཡང་རྡ་རམ་ས་ལ་ནས་རིན་ཆེན་ཚེ་རིང་ལགས་གཉིས་ཞལ་པར་གནང་། རྣམ་པ་གཉིས་མུ་མཐུད་ནས་མར་གསུང་རོགས་གནང་། དང་པོ་དེ་འཇིགས་མེད་ལགས་གསུང་རོགས་གནང་། ལགས་སོ། ཐུགས་རྗེ་གནང་། དང་པོ་ངས་དགེ་བཤེས་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། འདི་ནས་ད་ལྟ་ངས་རེ་བ་ཞུ་ཡ་ཅིག་ཡོད། སྐྱབས་མགོན་རིན་པོ་ཆེ་ཉེ་ཆར་ཨ་འདི་དེ་ཕྱག་དེབ་གསར་པ་ཅིག་འདུག་པར་སྐྲུན་གནང་ཤག་དེ་ཨ་རི་ལ། དེ་ཡིན་དུས་ནས་ཕྱག་དེབ་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་གཅིག་གི་ད་ཅིག་ག་རེ་ཟེར་དགོངས་དོན་དཔྱིས་ཕྱིན་པ་རྟོགས་མཁན་ཅིག་ཕལ་ཆེར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཆགས་ཀྱི་རེད་བསམ་གྱི་འདུག་ཡིན་དུས་ཙམ་པ་མ་འོངས་པར་ལེ་ཚན་ཅིག་ནང་ལོགས་ལ་དགེ་བཤེས་ལགས་ལ་འདི་ད་ལྟ་གསར་དུ་བཏོན་གནང་པའི་ཕྱག་དེབ་འདིའི་སྒང་ལ་ཅིག་བགྲོ་གླེང་ཅིག་ད་ལྟའི་གི་ཨ་རི་རླུང་འཕྲིན་ཁང་ནང་ལོགས་ལ་ལེ་ཚན་ཅིག་ནང་ལོགས་འདུག་གོ་སྒྲིག་ཅིག་གནང་ཐུབ་ན་ཞེ་དྲག་གི་ཐུགས་ཕན་གསོས་པོ་ཡོང་ས་རེད་ཟེར་བྱས་ཨ་རི་རླུང་འཕྲིན་ཁང་དང་དགེ་བཤེས་ལགས་གཉིས་ཀ་ལ་ངས་འདི་རེ་འདུན་ཞུ་གི་ཡོད། ཐུགས་རྗེ་གནང་། འདི་ང་ཚོ་དགེ་བཤེས་ལགས་དང་ང་ཚོ་གཉིས་ཀས་འབད་བརྩོན་ཞུ་ཡ་གི་ད་རིང་དེ་ཞུས་བཞག་གི་ད་དྲི་བ་གཉིས་པ་གསུང་རོགས་གནང་། རིན་ཆེན་ཚེ་རིང་ལགས་ཡོད་ན། ཨ་ལས་ཡོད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 ། གསུངས་དང་རིན་ཆེན་ཚེ་རིང་ལགས། ལགས་སོ་ལགས་སོ། ལགས་སོ། ངས་སྐུ་ངོ་སྦྱིན་པ་ལགས་སྐད་ཆ་དྲིས་ཡིན། ལོ་གསུངས་དང་། དེ་ག་ས་ང་ཚོ་བོད་ཀྱི་སུམ་རྟགས་ལ་དེ་ནི་དེ་འདྲའི་དཀའ་ངལ་ཆེན་པོ་ཅིག་དེ་འདྲ་ཅིག་མཐོང་། ཨ་ནི་དེ་ངོ་མ་ནི་ད་ལྟ་བར་དུ་ བོད་ཀྱི་སུམ་རྟགས་ཀྱི་འགྲོ་སྟངས་དེ་རྦད་དེ་ལས་སླ་རུ་ཟིག་ལས་ཁ་ནང་ལ་མ་སོང་ན་རྦད་དེ་ཐུག་པ་ཡིན་ན་ག་རེ་ཡིན་ན་འཐུང་ཟ་ཆོག་ཆོག་འཐུང་ཆོག་ཆོག་ཨེ་འདྲ་ཅིག་རྦད་དེ་དེ་འདྲའི་གི་བཟོ་དགོས་ཡ་དེ་འདྲ་ཅིག་མཐོང་གི་མི་འདུག་དེ་ཅིག་ཁ་སང་དེ་རིང་གི་གནས་སྟངས་དེ་འདྲ་ཅིག་གི་སྒང་ལ་ཨ་ནི་རྦད་དེ་ཅིག་ག་ས་རྦད་དེ་བོད་ཀྱི་རིག་གཞུང་ཟེར་ན་བོད་ཀྱི་སུམ་རྟགས་སྐད་ཡིག་ཡིན་ན་དེ་རྦད་དེ་ཀ་ལས་ན་ཀ་དེ་རེད་ལས་ནས་རྦད་དེ་མི་ལ་ཟ་ཆོག་ཆོག་འཐུང་ཆོག་ཆོག་ཨེ་འདྲ་སྤྲད་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། ཨེ་འདྲ་ཅིག་ལ་ག་འདྲ་ག་འདྲ་ག་རེ་ཅིག་ལ་ཐུག་གི་ཡོད་རེད། དེ་ཅིག་ལབ་ད། སློང་བྱེད་མཁན་ཚོ་དཔེར་ན་བོད་ནང་ལོགས་ཆ་བཞག་པ་ཡིན་ན་ཉིན་རེའི་རྒྱུན་སྤྱོད་ཀྱི་འཚོ་བའི་ནང་དང་ཨ་ནི་ཆེད་ལས་ཀྱི་ལས་ཀ་བྱེད་པའི་སྐབས་ལ་ཡང་སྐད་བོད་སྐད་ནང་ལ་བྱེད་ས་ཞེ་དྲག་ཡོད་མ་རེད། རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ཡང་ན་དབྱིན་ཇིའི་སྐད་དང་ཧིན་དིའི་སྐད་ནང་ལས་ཀ་བྱེད་དགོས་དུས་སྐབས་ལ་ད་རིམ་པས་རིམ་པས་བོད་ཡིག་རྒྱབ་ཡས་ད་བོད་ཡིག་བྲིས་ཡས་དང་ཀློག་ཡས་ཀྱི་དེ་ས་ཆ་དེ་ཆུང་རུ་ཆུང་འགྲོ་ཡས་ཀྱི་ཉེན་ཁ་ཡོད་པའི་སྐབས་ལ་ཡ་ཨ་ནི་ང་རང་ཚོ་གཞོན་སྐྱེས་ཚོ་ད་ལྟ་བོད་ཡིག་མི་རིགས་ཀྱི་ད་ཞེན་ཁོག་དང་ཨ་ནི་རིག་གཞུང་ལ་ཡ་ཡིད་སྨོན་དང་དེ་འདྲས་ཀྱི་ཐོག་ནས་བོད་ཡིག་སྦྱང་ཡས་མུ་མཐུད་ནས་བྲིས་ཡས་དང་ཀློག་ཡས་ལ་ཡ་སེམས་ཤུགས་ཡོད་པའི་གོ་སྐབས་དེ་ཟིན་བྱས། ལྷག་པར་དེང་སང་གི་དུས་ལ་ཡ་འཕྲུལ་ལས་ནང་ལོགས་ནས་ཅིག་ཨི་མེལ་དང་ག་འདྲ་ཅིག་གློག་འཕྲིན་དང་ཨ་ནི་ཅིག་ཕེ་སི་བུག་དང་དེ་འདྲས་ཀྱི་ཐོག་ལ་ཡ་བོད་ཡིག་བྲིས་ཡས་གོ་སྐབས་ཡོད་དུས་སྐབས་ལ་ད་གོ་སྐབས་དེ་ཟིན་བྱས་བོད་ཡིག་བྲིས་ལས་སླ་པོ་ཅིག་བཟོ་ཡས་ཀྱི་ཐབས་ཤེས་ག་རེ་འདུག་བོད་ཡིག་བྲིས་སྟངས་བསླབ་ཡས་དེ་ལས་སླ་པོ་ཅིག་ཐོག་ནས་ཐབས་ཤེས་ག་རེ་འདུག་འདི་འདྲའི་ཅིག་གི་རྩོལ་བ་ཅིག་གནང་དགོས་ཀྱི་འདུག་མ་བྱས་ན་རིམ་པས་རིམ་པས་རིམ་པས་ཨ་ནི་བོད་ཡིག་བྲིས་ཡས་དེ་ཨ་ནི་གཞོན་པ་ཚོ་ད་ལྟ་ནས་མ་གཞི་སྐད་རྒྱག་གི་ཡོད་རེད། ད་བོད་ཡིག་བྲིས་ས་སླེབས་དུས་སྐབས་ད་བོད་ཡིག་དེ་ད་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད། ཅིག་ཧ་ལམ་ད་མ་སོན་དུས་ཚོད་ཞེ་པོ་ཅིག་བསྐྱལ་ན་མ་གཏོགས་ཁུངས་འཁྱོལ་གྱི་མེད་པའི་བཟོ་འདྲ་ཅིག་གདན་ས་དཔེ་ཆ་བལྟས་ཡང་ན་སྙན་ངག་སུམ་རྟགས་ཆ་ཚང་ཁྲིད་ན་མ་གཏོགས་ཁྲིད་ཤེས་ཀྱི་མེད་པའི་འདུ་ཤེས་དེ་མང་པོ་ཅིག་ལ་འདུག་དེ་ངས་དེ་འདྲས་མ་རེད། འཛམ་བུ་གླིང་ནང་ལོགས་ལ་ན་སྐད་མང་པོ་ཡོད་རེད། ད་བོད་ཡིག་དེ་དེ་ཙམ་གྱི་དམིགས་བསལ་གྱི་ཆེད་དུ་གཉེར་ནས་ཨ་ནི་བྲིས་ཡ་ཤེས་ཡ་ལ་ཡ་དཀའ་ངལ་འཕྲད་དགོས་ཡ་ཅིག་ངས་འདུག་མཐོང་གི་མི་འདུག་ཏན་ཏན་ཐབས་ལམ་གསར་པ་ཅིག་གི་ཐོག་ནས་ལས་སླ་པོ་ཅིག་བཟོ་ཡ་ཡོད་རེད། ད་གཙོ་བོ་དེ་ཡིན། ལགས་སོ། དེ་ནས་རྡོ་རྗེ་གླིང་ནས་འཕྲིན་ལས་ལགས་དང་ད་ག་ནང་བཞིན་ལྡི་ལི་ནས་པད་མ་ལགས་ཀྱིས་ཞལ་པར་གནང་བྱས་ཙང་རྣམ་པ་གཉིས་ཅིག་བཀའ་འདྲི་གནང་ཡ་དེ་མུ་མཐུད་མར་བཀའ་འདྲི་གནང་རོགས་གནང་། འཕྲིན་ལས་ལགས་གསུང་རོགས་གནང་། རྒན་ལགས་སུ་ཞུ་ཡ་ཡོད། ལགས་སོ། འདི་ཚིག་གི་ད་དང་ད་ཁྱད་ཆོས་དང་ཚིག་གི་གྲོགས་ལ་སོགས་པ་དེ་ནས་རྣམ་དབྱེ་དེ་སྐོར་ལ་དེ་ད་ངས་དེ་གཉིས་ཀྱི་གྲོགས་སུ་གཞན་དག་ཏུ་ཞེ་དྲག་ཅིག་གསལ་པོ་ཞིག་གོ་མ་སོང་། དེ་གཉིས་སྐོར་ལ་ཅིག་ཞུ་བ་ཡིན་ལགས། ལགས་སོ། ལགས་སོ། དེ་ནས་ཚིག་གི་ཕྱོགས་ལ་ད། ལགས་སོ། དེ་ནས་ལྡི་ལི་ནས་པད་མ་ལགས་གསུང་རོགས་གནང་། བཀའ་འདྲི་གནང་ཡ་དེ་བཀའ་འདྲི་སྙིང་བསྡུས་གནང་རོགས་གནང་ཐུགས་རྗེ་ཆེ། ལགས་སོ། ད་ད་ལྟ་གཅིག་པུ་ཚར་མ་སོང་ད། ལགས་སོ། ད་ལྟ་བོད་ནས་འདི་གི་གཞས་གཏོང་མཁན་ཚོ་དེ་ག་འདྲ་ཁོ་རང་ནས་ཡིན་པ་རེད་དེ། རྒྱ་ནག་གཞུང་གིས་མངགས་པ་རེད་དེ། ང་ཚོ་གཞུང་གིས་ཡ་སྐད་གཏོང་བ་རེད་དེ། ག་འདྲ་བྱས་ནས་ཕེབས་ཐུབ་པ་རེད། དེ་ལ་ཅིག་ལན་གསལ་པོ་ཅིག་ཐུབ་རོགས་གྱིས་ལགས། ཕལ་ཆེར་དྲི་བ་དང་པོ་དེ་ཕལ་ཆེར་ཐུགས་རྗེ་ཆེན་པོ་ལགས་བཀའ་ལན་ཞིག་གནང་རོགས་ཞུ། དྲི་བ་གཉིས་པ་དེ་ཐུགས་རྗེ་ཆེན་པོ་ལགས་བཀའ་ལན་གནང་ཐུབ་ཀྱི་ཡོད་མེད་དེ་ངས་གསལ་པོ་ཞུ་ཐུབ་མི་འདུག་དྲི་བ་དང་པོ་དེ་ངས་ཡག་པོ་གོ་མ་སོང་། ག་རེ་གསུངས། རྣམ་དབྱེའི་སྐོར་ལ་ག་རེ་གསུངས་སོང་། ཅིག་གསུང་ཆོག་སྐྱོན་དང་། ཚིག་དང་ད་ལྟ་ཕྲད་ཀྱི་སྐོར་དེ་ད་ལྟ་ཅིག་འགྲེལ་བཤད་སྐྱོན་སོང་། འདི་ཁོ་རང་གསལ་པོ་གསན་མ་སོང་། འདི་ཡིན་ཙང་འདིའི་སྐོར་ལ་བསྐྱར་དུ་ཡང་བསྐྱར་ཅིག་སྙིང་བསྡུས་གསུང་རོགས་གནང་། ཨ་ལས། འོ་འདི་རེད། ད་ལྟ་ངས་ད་སྙིང་དོན་འདི་ཡིན། དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན་བོད་པའི་ཚིག་མཛོད་ཀློག་པ་ཡིན་ན། རེད་བ། ད་བརྡ་སྤྲོད་གསར་བསྒྲིགས་ནང་ལ་བལྟས་ཡོད་རེད། ད་ང་རང་ཚོ་བོད་ཀྱི་ཚིག་མཛོད་ཆེན་པོ་ཀློག་པ་ཡིན་ན་མིང་ཚིག་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་དོན་དག་དེ་གའི་གསལ་བཤད་ཡོད་རེད་དེ། མིང་ཚིག་གི་ཟུར་ལ་ཡ། ད་ག་ད་ཚིག་དེའི་ཟུར་ལ་ཡ་ཨ་ནི་དེ་མིང་ཚིག་རེད། དེ་བྱ་ཚིག་རེད། དེ་རྣམ་འགྱུར་བརྗོད་པའི་ཚིག་རེད་ཟེར་བྱས་འདི་འདྲའི་གི་རྣམ་དབྱེ་རྩ་ནས་ཕྱེ་ཡོད་མ་རེད། གསལ་བཤད་མེད་དུས་ཡོད་མ་རེད་ལ། དཔེར་ན་ད་དེ་ལ་ལྡོག་ནས་དབྱིན་ཇིའི་ཚིག་མཛོད་ཡིན་ན་འདྲ་འདུག་ཧྥ་རན་གྱི་ཚིག་མཛོད་ཡིན་ན་འདྲ་འདུག་ཧིན་དིའི་ཚིག་མཛོད་ཡིན་ན། ཚིག་མཛོད་གཞན་དག་ཅིག་འཛམ་བུ་གླིང་སྐད་ཡིག་གཞན་དག་ཅིག་ཆེ་ཁག་ཅིག་གི་ཚིག་མཛོད་ཀློག་པ་ཡིན་ན་ཚིག་དེའི་ཟུར་དེ་ཡང་ན་བྱ་ཚིག་ཡིན་ན་བྱ་ཚིག་ཡང་ན་མིང་ཚིག་ཡིན་ན་མིང་ཚིག་ཡང་ན་རྣམ་འགྱུར་བརྗོད་པའི་ཚིག་ཡིན་ན་རྣམ་འགྱུར་བརྗོད་པའི་ཚིག་ཡང་ན་ཕྲད་ཡིན་ན་ཕྲད་ཀྱི་མཚམས་སྦྱོར་གྱི་ཕྲད་ཟེར་བྱས་རྟགས་བརྒྱབ་བཞག་ཡོད་རེད། ད་འདི་འདྲའི་གི་སྡེ་ཚན་དེ་ང་ཚོ་བྱེད་སྟངས་ཅིག་ལམ་ལུགས་ཅིག་ཆགས་པ་ཡིན་ན་དེ་གནད་འགག་ཆགས་ཀྱི་རེད། གང་ཡིན་ཟེར་ན་གཞན་དཔེར་ན་སྤུ་གུ་ལོ་ཆུང་ཆུང་ཅིག་གིས་བོད་ཡིག་ཀློག་ཡ་མཚམས་དེ་སླེབས་དུས་སྐབས་ཅིག་ཕྱོགས་གཅིག་ནས་ང་ཚོ་བོད་ཡིག་བྲི་སྟངས་ལ་ཡ་ཕུལ་སི་ཊོབ་ཡོད་མ་རེད། ཚིག་གྲུབ་རྫོགས་པའི་རྟགས་ཅིག་ཡོད་མ་རེད། གཉིས་ཐད་ནས་ཨ་ནི་ཚིག་གི་སྡེ་ཚན་སོ་སོ་དབྱེ་འབྱེད་བཏང་མེད་དུས་ག་ལ་ཨ་ནི་ཅིག་ཤིང་ནགས་མཐོང་བའི་བཟོ་འདྲ་ཅིག་མ་གཏོགས་ཤིང་ནགས་ནང་ལོགས་ནས་ཨ་ནི་ཤིང་བྱེ་བྲག་པ་ག་རེ་ག་རེ་ཡིན་ངོས་འཛིན་བྱེད་ཐུབ་ཡས་ཀྱི་ཐབས་ཤེས་དང་མ་སོང་ནས་རྒྱུ་ཆ་སྤྲད་ཡོད་མ་རེད་བ། ད་འདིའི་ཆ་ནས་ཚིག་གི་སྡེ་ཚན་དབྱེ་འབྱེད་བཏང་ཡས་འདི་ད་ལྟའི་གསར་གཏོད་ཅིག་བྱེད་དགོས་ཀྱི་འདུག་དེ་ང་ཚོའི་རྒྱུན་སྤྱོད་ནང་ལོགས་ལ་ཡ་དབྱེ་འབྱེད་ཡོད་པ་གཞི་བཞག་བྱེད་ཀྱི་ཡོད་རེད། དཔེར་ན་ང་དང་ཁྱོད་དང་ཁོ་ཟེར་བྱས་ང་བོད་པ་ཡིན་ཟེར་ལབ་དགོས་རེད། ཁོ་བོད་པ་རེད་ཟེར་ལབ་དགོས་རེད། དེ་ཚེ་ད་ལྟ་ལ་ང་དེ་སྐྱེས་བུ་དང་པོ་རེད། སྐད་ཆ་བཤད་མཁན་དེ་སྐྱེས་བུ་དང་པོ་བྱས། སྐད་ཆ་བཤད་ས་དེ་སྐྱེས་བུ་གཉིས་པ་བྱས། གང་གི་སྐོར་ལ་བཤད་པའི་གང་གི་སྐོར་ལ་བཤད་སའི་མི་དེའི་སྐོར་དེ་སྐྱེས་བུ་གསུམ་པ་བྱས། དེ་ང་རང་ཚོའི་རྒྱུན་སྤྱོད་ནང་ལ་ཡོད་རེད། ཨ་ནི་ཡང་ས་པཎ་གྱི་མཁས་འཇུག་ནང་ལ་དེ་སྐྱེས་བུ་རབ་དང་འབྲིང་དང་མཆོག་ཟེར་བྱས་ད་འདི་སཾསྐྲྀཏ་གི་ཐ་སྙད་བེད་སྤྱོད་གནང་ཡོད་རེད། དེ་ཡིན་ན་དེ་མ་དགོས་ནས་དང་པོ་གཉིས་པ་གསུམ་པ་ཟེར་ནས་སྐད་ཡིག་གཞན་དག་ནང་བཞིན་ལབ་བཞག་གི་ཡིན་ན། ད་ཡིན་ནའི་བརྡ་སྤྲོད་ནང་ལ་གཏན་འབེབས་ཡོད་མ་རེད། ད་ངས་ཞུ་ཡས་དེ་ད་དེའི་རིགས་དེ་ཚིག་གི་སྡེ་ཚན་སོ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 ་གསལ་པོ་བཟོ་ཐུབ་པ་ཡིན་ན། བརྡ་སྤྲོད་ཀྱི་བཤད་པ་བརྒྱབ་བྱས་ཨ་ནི་བརྡ་སྤྲོད་ཀྱི་ཁྲིམས་ཀྱི་ཐོག་ནས་གོ་རིམ་ག་འདྲས་སྒྲིག་དགོས་ཡོད་མེད་དེ་གི་དེ་ཨ་ནི་ཤེས་བདེ་བོ་ད་གཙོ་བོ་དེ་ཡིན། ལགས། དེ་ནས་བལ་ཡུལ་ནས་འཕྲིན་ལས་སེང་གེ་ལགས་ཀྱིས་ཞལ་པར་གནང་། འཕྲིན་ལས་སེང་གེ་ལགས་བཀའ་འདྲི་གནང་རོགས་གནང་། ངས་ཀྱི་དེ་བཀའ་འདྲི་ཞུ། བརྡ་སྤྲོད་པའི་བསྟན་བཅོས་བརྒྱད་ཟེར་ཡག་ཅིག་ང་ཚོས་གསུངས་གནང་གི་ཡོད་པ་ད། ལགས་རེད་ལགས་རེད། བརྡ་སྤྲོད་པའི་བསྟན་བཅོས་བརྒྱད་ནང་ལས་མཁས་པ་ལ་རྒན་ལགས་ཚོ་གིས་སུམ་ཅུ་པ་དང་རྟགས་འཇུག་གཉིས་མ་གཏོགས་དྲུག་པོ་དེ་ག་རེ་ག་རེ་ཡིན་ན་ལགས། ལགས་རེད། ད་འདི་བརྡ་སྤྲོད་པའི་བསྟན་བཅོས་བརྒྱད་ནས་དྲུག་དེ་བརླགས་པའི་སྐོར་གྱི་བཤད་པ་དེའི་ཐོག་ལ་ཡ། ད་ང་རང་ཚོ་བོད་ཀྱི་མཁས་པ་ཚོ་བོད་ནས་དཔྱད་པ་གནང་མཁན་བྱུང་ཡོད་རེད། ཨ་ནི་ངས་ཀྱིས་ད་འདི་ཅིག་ལོ་རྒྱུས་སྨྲ་བ་ཚོ་ནང་ནས་གཞུང་སྔ་ཤོས་ག་རེ་ཡིན་མིན་དཔྱད་པ་ག་ལ་གང་འཚམ་བྱས་པ་ཡིན། ད་ས་སྐྱ་ད་ནི་འདི་རྒྱལ་རབས་གསལ་བའི་མེ་ལོང་ནང་ལ་ཡ་ཟུར་ཙམ་ཅིག་ཐོན་གྱི་འདུག་གསལ་ཤོས་དེ་ནི་དང་པོ་དེ་བུ་སྟོན་གྱི་གསུང་ནང་ལ་མ་གཏོགས་འདི་སྔོན་ལ་མི་འདུག་དེ་ཡིན་ཙང་ད་ང་རང་ཚོས་དཔེར་ན་ང་རང་ཆ་བཞག་པ་ན་ང་བརྡ་སྤྲོད་སྦྱང་ས་སྐྱབས་རྗེ་འཛིན་མའི་རིན་པོ་ཆེ་རེད། ངས་རིན་པོ་ཆེ་ལས་བརྡ་སྤྲོད་ཀྱི་སྐོར་ལ་ཡ་ནི་བོད་པའི་སུམ་རྟགས་ཀྱི་བརྡ་སྤྲོད་ནང་ལ་མ་ཚང་བའི་བརྡ་སྤྲོད་ཀྱི་གནད་མང་པོ་འདུག་ཟེར་ནས་དཔེ་མཚོན་ཞུས་པའི་སྐབས་ལ་ཡ་ནི་བཤད་སྲོལ་ལ་ཡ་དེ་སྔ་གཞུང་བརྒྱད་ཙམ་གྱི་དྲུག་བརླགས་པ་རེད་ཟེར་གྱི་ཡོད་རེད། ད་གཅིག་བྱས་ན་མང་པོ་ཅིག་དྲུག་བརླགས་པའི་བསྟན་བཅོས་དེ་ཚོ་ནང་ལ་ཡོད་སྲིད་ཀྱི་རེད་ཟེར་གྱི་གསུང་གི་འདུག་ད་དེ་གལ་ཏེ་ཡོད་པ་ཡིན་ན་སྔ་ས་ས་ནས་བརླགས་པ་རེད་མ་གཏོགས་ཕྱིས་ཀྱི་ད་འདི་སུམ་རྟགས་སྨྲ་སྒོ་ཚུན་ཆད་ནང་ལོགས་ལ་རྩ་ནས་འདིའི་སྐོར་ལ་ཡ་གང་ལྟར་ཅིག་ཁ་འཕངས་མི་འདུག་ཨ་ནི་དེ་མིན་རྔོག་བློ་ལྡན་ཤེས་རབ་ཀྱི་བརྡ་སྤྲོད་བསྟན་བཅོས་ཅིག་འདི་ནང་ལ་ཁ་འཕངས་མི་འདུག་ཨ་ནི་ས་པཎ་གྱི་དེ་ཚོ་ནང་ལ་ཁ་འཕངས་རྩ་ནས་མི་འདུག་ད་དེ་དྲུག་པོ་དེ་ག་རེ་ཡིན་མ་ཡིན་ཐོག་ལ་ད་དེ་ད་ལྟའི་གི་ཨ་ནི་དཔྱད་པའི་གཞི་ལ་ལུས་བསྡད་ཡོད་རེད་ད་ཅིག་དེ་ནས་ཞལ་པར་མཐའ་མ་དེ་མེ་སོར་ནས་པ་སངས་ལགས་ཞལ་པར་ནང་འདི་ཞུ་གི་ཡིན། འདི་ནས་ང་ཚོ་ཞལ་པར་ཞུ་ཡ་མཚམས་འཇོག་བྱ་གི་ཡིན། པ་སངས་ལགས་ཐུང་ཐུང་བཀའ་འདྲི་གནང་རོགས་གནང་། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ངས་ད་རེས་དུས་ཚོད་འཕྲོ་བརླག་མ་བཏང་བའི་ཐོག་ནས་མགྱོགས་མགྱོགས་དྲི་བ་ཞིག་ཞུ་ཡ་ཡིན། དེ་ང་ཚོ་བོད་ཡིག་གི་ད་ལྟ་སློབ་ཕྲུག་ཚོ་ལ་ཕྲུ་གུ་ལོ་ཆུང་བ་ཚོ་ལ་ཡ་སློབ་གྲྭ་སློབ་པའི་སྐབས་སུ་ལ་ཨ་ནི་དཔེར་ན་དཔེ་ཆ་བཞག་ན་དཔེར་ན་སྔོན་སློབ་གྲྭའི་དགེ་རྒན་ཞིག་གིས་སློབ་ཕྲུག་ཚོར་ཨ་ནི་རིག་རྩལ་བརྟག་དཔྱད་ཅིག་བྱས་པ་རེད་ཟེར། ང་ཚོའི་བོད་པའི་གི་འདི་ཆ་ཚང་བར་མཚམས་མེད་པ་བྱས་ནས་ཤར་རྒྱག་རེད་འདུག་ཨ་ལ། ལགས་རེད་ལགས་རེད། ཕྲུ་གུ་ལོ་ཆུང་བ་ལ་འདི་ཀློག་དུས་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ར། ལགས་རེད། དེ་འདྲ་ཡིན་དུས་འདི་ལ་སྔོན་ལ་ནི་ཨ་ནི་བར་མཚམས་ཏོག་ཙམ་བཞག་ཡང་སློབ་གྲྭའི་ལ་ནི་ཡང་བར་མཚམས་ཏོག་ཙམ་བཞག་དགེ་རྒན་ཞིག་གིས་ལ་ནི་དེ་འདྲ་བྱས་ནས་བར་མཚམས་བཅད་ན་ཨ་ནི་འདི་ཕྲུ་གུ་ལ་ཀློག་བདེ་བ་དང་དེ་འདྲ་ཡོང་གི་འདུག་དཔེར་ན་བརྟག་དཔྱད་བྱེད་དུས་ང་ཚོ་ཕྲུ་གུ་འཛིན་གྲྭ་གཉིས་པའི་ཕྲུ་གུ་ཆུང་ཆུང་དེ་འདྲ་ལ་དཔེར་ན་ང་རང་ནང་ཕྲུ་གུ་ཡོད་ར། ཨ་ནི་ཁོ་རང་གཉིས་ཡི་གེ་ཀློག་ ལགས་སེ། དེ་བར་མཚམས་བཅད་སྟངས་མ་ཤེས་ནས་ ཕལ་ཆེར་ད་ག་དོན་དག་ཕལ་ཆེར་འགྲིག་པ་འདྲ། འདི་ཐུགས་རྗེ་ཆེན་པོ་ལགས་བཀའ་ལན་ཞིག་གནང་རོགས་གནང་། སྙིང་མདོར་བསྡུས་ཅིག་ད་འདི་ཐོག་ལ་ཡ་ད་ཉིན་སྔོན་མ་བཀའ་མོལ་ཏོག་ཙམ་བྱུང་རྗེས་འདི་ལྟར་བསམ་ཚུལ་མང་པོ་ཡོད་རེད། རྩོད་པ་མང་པོ་ཡོད་རེད། ད་ངའི་ལངས་ཕྱོགས་རེད་པ་དེ་གང་ལྟར་འདི་འདྲའི་ཚིག་མཚམས་བཅད་པས་ན་འཛིན་གྲྭ་གསུམ་པ་ཙམ་བར་དུ་བཅད་གནང་བས་ན་ཡག་པོ་མེད་འགྲོ་དྲན་གྱི་འདུག་དེ་དཔེ་མཚོན་བཀོད་པ་ཡིན་ན་ད་ལྟ་འབྲུག་ནས་སྤུ་གུ་ཆུང་ཆུང་ཀློག་ཡས་ཀྱི་ཀློག་དེབ་དེ་ཚོའི་ནང་ལ་ཡང་ཚིག་མཚམས་བཅད་ཡོད་རེད་ཟེར་ངས་གོ་བྱུང་། བར་སྟོང་བཞག་བྱས། དེ་ཡིན་ཙང་དེ་ཨ་ནི་འཛིན་གྲྭ་བཞི་པ་ལྔ་པ་ནས་ཡང་ཨ་ནི་ཚུར་མཐུད་ཀ་བརྒྱབ་བཞག་གི་ཡིན་ན། ད་དེ་ནས་དཀའ་ངལ་གཅིག་དེ་ཚིག་གི་སྡེ་ཚན་སོ་སོ་དབྱེ་འབྱེད་མེད་པའི་རྐྱེན་གྱིས་ཨ་ནི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད་པ། ད་ཚིག་གི་སྡེ་ཚན་དེ་དབྱེ་འབྱེད་བྱེད་ཡས་ཀྱི་ལུགས་སྲོལ་ཆགས་པ་ཡིན་ན་ཨ་ནི་ཞེ་དྲག་རང་དཀའ་ངལ་འཕྲད་ཀྱི་མ་རེད་དྲན་གྱི་འདུག་ལགས། ལགས་སེ། ཨ་ནི་དང་པོ་བསླབ་པའི་སྐབས་དེ་བར་སྟོང་བཞག་གནང་གི་ནས་མཉེས་པོ་ཡོད་རེད། ད་ཨ་ནི་དེ་ངས་ཞུ་གི་བསྡད་པ་ཡིན་ནའི་གང་ལྟར་ཅིག་བཀའ་བཀྱོན་རག་ཡས་ཀྱི་ཕྱི་རུ་ཆགས་འགྲོ་ཅིག་འདུག་ལགས་སེ། དེ་ནས་ཐུགས་རྗེ་ཆེན་པོ་མཐའ་མ་དེ་ཐུགས་རྗེ་ཆེན་པོ་ཕྱག་དེབ་དེ་ག་ནས་རག་གི་རེད། ཅིག་སྙིང་བསྡུས་མདོར་བསྡུས་གསུངས་པ་ཡིན་ན། གལ་སྲིད་དོ་སྣང་ཅན་ཡིན་ན། ལགས་རེད་ལགས་རེད། ད་ཐོག་མར་ངས་པར་རྒྱག་ཡས་དེ་ལྡི་ལི་ལ་ཡང་ང་རང་ཚོས་ད་ངས་ད་ནི་བོད་ཀྱི་གཙུག་ལག་ཞིབ་དཔྱོད་ཁང་ཁོངས་གཏོགས་ནས་པར་བརྒྱབ་བྱས། གཙོ་བོ་དེ་དམིགས་ཡུལ་དེ་ད་ཅིག་ལགས་སེ། དགེ་རྒན་ཚོ་ལ་བཀྲམ་ཡས་མ་གཏོགས་ཤུགས་ཆེན་པོ་བཀྲམ་ཡས་མེད། ད་ད་ནི་དེ་གཟིགས་འདོད་ཡོད་མཁན་ཡོད་ན་ད་ནི་ལྡི་ལི་མན་ཇུ་ཊི་ལ་ས་སྐྱའི་དཔེ་ཆ་བཙོང་མཁན་ཅིག་ཡོད་རེད། འདིའི་གི་དེ་བོད་པའི་དཔེ་ཆ་མང་པོ་ཞིག་བཙོང་མཁན་ཅིག་ཁོ་རྩ་ལ་ཡ་ག་ལ་གང་འཚམ་ཡོད་ལ། ལགས་ལགས་སེ། ལགས་སེ། ཐུགས་རྗེ་ཆེན་པོ་ལགས། ད་ཕ་གིའི་ཅིག་གི་ཚོགས་འདུ་གི་ཐུགས་བྲེལ་དང་དེ་འདྲས་ཡོད་རེད། དེ་ནས་ཁོ་ཅིག་གི་གནད་དོན་གལ་ཆེ་ཡིན་ཙང་དེ་རིང་ཕ་གིའི་ཆེད་མངགས་ང་ཚོས་ཅིག་ནིའུ་ཡོག་གི་དེ་ཕེབས་ནས་ང་ཚོ་དུས་ཚོད་གནང་བ་རེད། དེ་ཐུགས་རྗེ་ཆེན་པོ་ལགས་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་སང་ཉིན་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་བཙན་བྱོལ་ནང་ལ་ཡ་བོད་ཡིག་སློབ་ཁྲིད་གནང་སྟངས་དང་བསླབ་གཞི་སོགས་ཀྱི་སྐོར་ལ་ཡ་བགྲོ་གླེང་ཞུ་ཡས་ཡིན་པས། རྣམ་པ་ཚོས་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་གི་ཡིན། རྣམ་པ་ཚོས་ཞལ་པར་གནང་བ་དང་ད་ག་ནས་བརྙན་འཕྲིན་ལ་ཡ་གསན་གཟིགས་གནང་བ་ལ་སོགས་པ་དེ་ཚོ་ལ་ཡ་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡིན། ཚང་མ་ཐུགས་རྗེ་ཆེ་ཞུ་དན་བྱ་དགོས།